གོང་ས་སྐྱབས་མགོན་ཆེན་པོ་མཆོག་ནིའུ་ཡོག་མངའ་སྡེའི་ཨ་ཏི་ཀ་ས་གནས་སུ་ཕྱག་བཏབ་པའི་གོང་ས་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་དཔེ་མཛོད་དང་ཤེས་ཡོན་བསྟི་གནས་ཁང་དུ་ཆིབས་བསྒྱུར་མཛད་དེ་རབ་གནས་མཛད་ཡོད་པ་དང་། ད་ལྟ་ནིའུ་ཡོག་ས་གནས་སུ་གཏན་བཞུགས་ཀྱིས་སྔོན་འགྲོའི་ཚེ་སྒྲུབ་ཞབས་རིམ་གནང་བཞིན་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ནས་ཨོ་སི་ཀྲི་ལི་ཡར་ཕྱོགས་ཕེབས་ཀྱིས་བོད་དོན་ཞུ་སྐུལ་གྱི་ལས་དོན་བསྐྱངས་ཡོད་པ། ཨ་མི་རི་ཀས་རྒྱུན་དུ་བལ་ཡུལ་ལ་བོད་མི་སྐྱབས་བཅོལ་བ་ཚང་མར་ཐོ་འགོད་ཀྱིས་དེབ་སྐྱེལ་བྱ་རྒྱུ་དང་། སྐྱབས་བཅོལ་བའི་ལག་འཁྱེར་ཡིག་ཆ་བཟོ་དགོས་པའི་སྐུལ་མ་བྱེད་ཀྱི་ཡོད་ཅེས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་གསུངས་འདུག། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་དྲུག་པ་ཕྱི་མའི་ཚེས་16་དང་། ཕྱི་ལོ་2024་ལོའི་ཕྱི་ཟླ་8་པའི་ཚེས་20་རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་ཞབས་སོར་འཁོད་ནས་ཞབས་པུས་ཀྱི་འཕྲོད་བཞེས་ལེགས་པར་འགྲུབ་སྟེ། ད་རེས་དམངས་ཁྲོད་ཀྱི་མཛད་འཕྲིན་ཐོག་མ་འདི་ནི། ནིའུ་ཡོག་མངའ་སྡེའི་ཨ་ཏི་ཀ་ས་གནས་སུ་ཕྱག་བཏབ་པའི་གོང་ས་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་དཔེ་མཛོད་དང་ཤེས་ཡོན་བསྟི་གནས་ཁང་དུ་ཕྱི་ཟླ་8་པའི་ཚེས་16་ཉིན་ཆིབས་བསྒྱུར་མཛད་དེ་རབ་གནས་སོགས་ཀྱི་མཛད་རིམ་བསྐྱངས་ཡོད་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་ཡུལ་གྱི་ས་གནས་དེར་ཆིབས་བསྒྱུར་སྐབས་སུ་སྐུ་མགྲོན་ཁ་ཤས་དང་ས་གནས་བོད་མི་ཚོར་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བསྟི་གནས་ཁང་དེར་འདུས་པའི་ཕྱི་ནང་གི་དད་ལྡན་མང་ཚོགས་རྣམས་ལ་གང་ཉིད་བཙན་བྱོལ་བ་ཆགས་པའི་རྗེས་སུ་འཛམ་གླིང་ཡུལ་གྲུ་མང་བོར་ཆིབས་བསྒྱུར་མཛད་དེ། ནང་པ་སངས་རྒྱས་པའི་བསྟན་པ་དང་རིག་གཞུང་གི་ཆ་ནས་མཛད་པ་རླབས་ཆེན་བསྐྱངས་དང་སྐྱོང་ཐུབ་ཡོད་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་གཞོན་ནུའི་དུས་ནས་བོད་ཀྱི་མདོ་སྟོད་སྨད་དང་དབུས་གཙང་གི་ས་ཁུལ་གང་སར་ཆིབས་བསྒྱུར་མཛད་དེ། བོད་མི་ཡོངས་ཀྱི་ཆིག་སྒྲིལ་གྱི་ཐོག་ལ་དགོངས་བཞེས་ཡོད་པ་བཀའ་གནང་ཞིང་། ད་ལྟའི་ཆར་འཛམ་གླིང་ཕྱོགས་གང་སར་ཆིབས་བསྒྱུར་གྱིས་ཕན་སེམས་ཀྱི་བསླབ་བྱ་དང་བྱམས་དང་སྙིང་རྗེའི་བསླབ་བྱ་ཁྱབ་སྤེལ་མཛད་དེ། ཕན་ཐོགས་གང་འཚམ་བྱུང་ཡོད་པས། མུ་མཐུད་དུ་མཛད་འཕྲིན་སྐྱོང་གནང་མཛད་རྒྱུ་ཡིན་པ་བཀའ་བཞེས་ཟབ་མོ་ཐོབ་ཡོད། མཇུག་ཏུ་དད་ལྡན་སེར་སྐྱ་མང་ཚོགས་ལ་ཐུབ་པའི་མཚན་སྔགས་དང་མ་ཎི་དང་གུ་རུའི་གཟུངས་སྔགས། རྗེ་བཙུན་སྒྲོལ་མའི་གཟུངས་སྔགས་ཀྱི་ལྗགས་ལུང་བཅས་ཆོས་འབྲེལ་ཐུང་ཙམ་བསྐྱངས་གནང་མཛད་ཡོད་པ་རེད། དེ་བཞིན་ཟླ་བ་འདིའི་ཚེས་22་ཉིན་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་UPS Arena་རྩེད་འགྲན་ཚོགས་ཁང་ཆེན་མོའི་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བོད་མི་དང་སོག་པོ། ཧི་མ་ལ་ཡའི་རི་རྒྱུད་ཀྱི་དད་ལྡན་མི་མང་གི་མཚོན་དོན་བརྟན་བཞུགས་སྤེལ་རྒྱུ་ཡིན་པ་ལྟར། ད་ལྟ་ནིའུ་ཡོག་ས་གནས་སུ་བརྟན་བཞུགས་ཀྱི་སྔོན་འགྲོའི་ཚེ་སྒྲུབ་ཀྱི་ཞབས་རིམ་གནང་བཞིན་ཡོད་པ་དང་། བརྟན་བཞུགས་གྲ་སྒྲིག་སོགས་ཀྱི་ཐད། འདི་ག་རླུང་འཕྲིན་ཁང་གི་ཆེད་མངགས་གསར་འགོད་པ་ཚེ་བརྟན་སྒྲོལ་དཀར་ལགས་ནས་འདི་དང་འབྲེལ་བའི་གནས་ཚུལ་གཏོང་གི་རེད། ཕྱི་ཚེས་22་ཀྱི་ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྱང་ཨ་མི་རི་ཀའི་ཁུལ་གྱི་བོད་མི་དང་། དེ་བཞིན་སོག་རིགས་རེད། ཧི་མ་ལ་ཡའི་ཁུལ་གྱི་མང་ཚོགས་ཚོས་ཨ་ནི་བརྟན་བཞུགས་བསྟར་འབུལ་ཞུས་གནང་གི་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་བརྟན་བཞུགས་ཀྱི་ད་བསྟར་འབུལ་ཞུས་པའི་སྔོན་འགྲོའི་ཨ་ནི་ཚེ་སྒྲུབ་ཀྱི་ཞབས་རིམ་འདི་ཡིན་ནའི་ད་རེས་ཚེས་18་ཀྱི་ཉིན་མོ་ནས་བྱས་རྗེས་ནིའུ་ཡོག་དང་ནིའུ་ཇར་སི་གི་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་ཕུན་ཚོགས་སྡེ་བཞིའི་ནང་ལོགས་ལ་ཚོགས་གནང་བཞིན་པ་ཅིག་ཆགས་ཀྱི། དམིགས་བསལ་ད་རེས་ཀྱི་ནི་བརྟན་བཞུགས་འདིའི་གོ་སྒྲིག་གནང་མཁན་གཙོ་བོ་དེ་ཡིན་པས་ན། བྱང་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་ནི་ཐུགས་འགན་བཞེས་པའི་ཐོག་ནས་གྲ་སྒྲིག་གི་ཕྱག་ལས་འདི་གའི་གནང་བཞིན་པ་ཅིག་རེད་ཤག་ལ། ད་མི་སྣ་མང་པོ་ཅིག་ཡིན་པས་ན་ཁ་སང་དུས་གཅིག་ཏུ་འཛིན་བྱང་འདི་གའི་ནི་བཙོང་གནང་བ་དང་། དུས་གཅིག་ཏུ་ད་བིམ་པའི་དབང་གིས་མི་མང་པོ་ཅིག་ལ་འཛིན་བྱང་རག་མེད་པ་དང་དཀའ་ངལ་འཕྲད་བཞིན་པའི་གནས་ཚུལ་འདི་གསུང་གི་ལ། དེའི་སྐོར་ནས་བྱས་རྗེས་ཨ་ནི་ཀུན་དགའ་བཀྲ་ཤིས་ལགས་ལ་བཀའ་འདྲི་ཞུས་པ་ཡིན། ད་རྐུབ་བཀྱག་འདི་ཚོགས་ཁང་འདི་ང་ཚོའི་གསལ་བསྒྲགས་ནང་ཡོད་པ་ཤེས་བྱ་རེད། ཤོང་ཚད་དེ་ག་ཚོད་རེད་ཟེར་15000་རེད། 15000་དེ་ནི་ཆུ་ཚོད་ད་ཕལ་ཆེར་གཅིག་གཉིས་ཀྱི་ནང་ནས་རྫོགས་པ་རེད། དེ་བྱེད་དུས་ཨ་ནི་ད་མ་རག་མཁན་ཏན་ཏན་མང་པོ་ཞིག་བྱུང་ཤག་ཁུག་ཁུག་ཡོད་ཚད་བསྔོགས་བྱས་ད་ཅིག་བསྡད་ས་རབ་ཅིག་ཡོད་རེད་པས། ས་ལས་ཞལ་ཞུ་གི་ཅིག་ཡག་པོ་མ་བྱས་ནས་དེ་བྱས་བྱས་ད་ཁོང་ཚོས་སྐད་བཤད་བྱས་ད་བར་དེ་རྐུབ་བཀྱག་ད་ཕལ་ཆེར་1000་ཡས་མས་ཤིག་ཐོན་གྱི་འདུག་ལབ་ཡོད་རེད། 2024་གི་ཟླ་བ་8་པའི་ཚེས་19་གི་ད་རེས་གཟའ་ཟླ་བ་ཆགས་བསྡད་ཡོད་རེད། ཚེས་19་གི་དགོང་དག་ཨ་རིའི་ཤར་ཕྱོགས་ཆུ་ཚོད་འདི་ཟེར་དུས་ནིའུ་ཡོག་གི་ཆུ་ཚོད་9་དང་ཕྱེད་ཀ་ཏག་ཏག་གི་ཐོག་ལ་ཡ་ཁ་སང་ནང་ལྟར་བྱས་བྱས་ང་ཚོས་གསལ་བསྒྲགས་ཞུ་གི་རེད། འདིའི་གསལ་བསྒྲགས་ཞུ་ས་འདི་ག་པར་ཞུ་གི་རེད་ཟེར་ན། ང་ཚོས་ད་ལྟ་Office of Tibet ཨ་ནི་བྱང་ཨ་རི་སྐུ་ཚབ་དོན་གཅོད་ཁང་གི་ངོ་དེབ་སྒང་ལ་ཡ་གསལ་བསྒྲགས་དེ་ཞུ་གི་ཡིན། ང་ཚོས་ཚོགས་ཁང་ལྟ་ཡག་ཁོ་རང་ལ་དུས་ཚོད་མང་པོ་བཏང་བ་རེད། དེའི་ནང་ནས་60,000་ད་ཤོང་ཡག་གི་ཚོགས་ཁང་བལྟས་པ་རེད། ང་ཚོའི་དུས་ཚོད་དེ་ལ་རག་ཡག་ཅི་ཡང་མི་འདུག་ད་ག་ནང་ལྟར་གྱི་ཕ་གི་ཧྥ་ལ་ཤིང་ལ་ཡ་ཚོགས་ཁང་ཆེན་པོ་ཞེ་པོ་ཞིག་འདུག་དེ་བལྟས་པ་རེད། ཚོགས་ཁང་འདི་ཡ་ར་འདི་སྟོང་ཕྲག་50 60་རེད། འདི་ཡ་རག་ཡ་མི་འདུག་ད་ག་ནང་ད་ང་ཚོའི་ལུས་རྩལ་ཐང་ཞིག་བལྟས་པ་རེད། འདི་ལ་ཡ་ཏོག་ཙམ་མང་གི་ཆུག་འདུག 25000་ཙམ་ཆུག་འདུག་དེ་ལས་ཡིན་ནའི་ལས་སྲུང་སྐྱོབ་ཀྱི་ཆ་ནས་འབྲེལ་ཡོད་ཚན་པས་ཁྱོན་ནས་མོས་མཐུན་གནང་གི་མི་འདུག་བས་འདིར་སྒོ་ཆེན་སྐྱོ་རེད། ད་མི་མང་པོས་ད་དུང་གསུངས་སོང་རེད། ག་རེ་འགྲིག་གི་རག་མ་སོང་། ད་མི་ཚང་མའི་འདོད་པ་གང་ཡང་ཡོད་མ་རེད་པ། ད་འདི་གས་ནས་ག་རེ་བསྟན་གྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་ཞལ་མཇལ་ལ་ཞེ་པོ་ཅིག་གི་ད་དངངས་སྐྲག་ཡོད་པ་ཅིག་དང་། ཨ་ནི་འདིའི་ནང་ནས་རྒྱ་ནག་གཞུང་གིས་ག་རེ་འགྲེལ་བཤད་བརྒྱབ་ནས་མ་བརྒྱབ་ནས་གང་ལྟར་མི་མང་དང་རྒྱལ་བ་རིན་པོ་ཆེའི་བར་ལ་འབྲེལ་བ་ཤོར་བ་འདི་ད་ཞེ་པོ་ཅིག་གི་བརྟན་པོ་དང་ཟབ་པོ་ཡོད་པ་འདི་ད་རེས་ད་ལྟ་འདི་འཛིན་བྱང་གི་རག་མ་རག་གི་བཀའ་མོལ་འདི་གའི་ཐོག་ནས་ཡོང་གི་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་ད་དམིགས་བསལ་ད་རེས་ཚེས་18་ནས་བྱས་རྗེས་ཕུན་ཚོགས་སྡེ་བཞིའི་ཚོགས་ཁང་འདིའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་འདེགས་འབུལ་གྱི་ཆེད་དུ་སྔོན་འགྲོའི་ཚེ་སྒྲུབ་ཀྱི་ཞབས་རིམ་ཁག་ནས་གྲུབ་གནང་བཞིན་པ་ཅིག་རེད་ལ། ད་རེས་ཀྱི་ད་ཚེ་སྒྲུབ་ཀྱི་ཞབས་རིམ་འདིའི་ཐོག་ལ་ནི་ཨ་ཀྱཱ་རིན་པོ་ཆེའི་སློབ་དཔོན་གྱི་དབུ་བཞུགས་ཐོག་ལ་མཁན་བླ་གྲྭ་བཙུན་མང་པོ་ཅིག་ཕེབས་བཞག་ལ། དེ་བཞིན་དད་ལྡན་མང་ཚོགས་མང་པོ་ཅིག་དེ་ཚེ་སྒྲུབ་ཀྱི་ཞབས་རིམ་ཐོག་ལ་མཉམ་ཞུགས་གནང་བཞིན་པ་ཅིག་རེད་ཤག་བྱས་ཙང་དེ་ཡིན་དུས་ག་ནས་ང་ཚོས་ཡང་ཨ་ཀྱཱ་རིན་པོ་ཆེ་ལ་འབྲེལ་ཡོད་ཀྱི་སྐོར་ལ་བཀའ་འདྲི་ཞུས་པ་ཡིན། ཚེ་དངོས་གྲུབ་དེ་གྲུབ་བྱས་རྗེ་བཙུན་བླ་མ་དང་དེ་ནི་ཚང་མ་ལོག་པའི་དེ་སྐུ་ཚེ་ཞབས་པད་བརྟན་ཡ་དང་དེ་ནི་མཛད་པ་འཕྲིན་ལས་བཅས་ཀྱི་དེ་རྟེན་འབྲེལ་ཡག་པོ་ཞེ་དྲག་ཡོད་རེད། གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དཔེ་མི་སྲིད་པ་ཡག་པོ་བྱུང་སོང་། ད་ང་རང་རང་གི་དེ་འདྲའི་ཚོར་བ་འདུག་ད་ངས་བསམ་བློ་བཏང་ན་དགེ་འདུན་པ་ཚོ་མང་པོ་དཔེ་དེ་ད་ཨ་རི་ལ་ཆིབས་བསྒྱུར་གནང་བྱས་ད་ཆོས་ཚོགས་མང་པོ་ཡོད་འདུག་སེ་གནང་བྱས་འཛིན་སྐྱོང་གནང་བྱས་བཞུགས་ཡོད་རེད་པ། ད་གྲྭ་ས་ཡོད་དུས་སྒང་ལ་གང་ག་ལོག་དཔེ་དེ་མཉམ་དུ་མཉམ་རུབ་བྱས་ནས་དཔེ་དེ་ཚོགས་ཚོགས་ཡ་ཉིན་གྱང་ཡོད་རེད་པ། ད་འདུག་སེ་བྱས་ནས་ཅིག་ཚོགས་དུས་སྒང་ལ་ད་སྐྱབས་མགོན་རིན་པོ་ཆེ་སྔ་མ་ཡིན་ན་རྟག་པར་ར་ཞིག་ཕེབས་ཐུབ་ཀྱི་ཡོད་རེད་པ། ལོ་གཅིག་ལ་ཐེངས་མ་གཉིས་ཙམ་ཕལ་ཆེར་ཕེབས་ཀྱི་ཡོད་རེད། ད་ཕྱི་ནས་ཞེ་དྲག་ཕེབས་ཐུབ་ཀྱི་ཡོད་མ་རེད། འདུག་སེ་ཡིན་དུས་སྒང་ལ་ད་འདུག་སེ་མཉམ་འཛོམས་བྱས་པ་ཡིན་ན་དཔེ་དེ་སྣང་བ་སྐྱིད་པོ་ད་ཚང་མ་ལོག་དཔེ་དེ་སྐལ་བ་བཟང་པོ་རེད་བསམ་གྱི་འདུག་དེ་ནི་མང་ཚོགས་ཡོད་དཔེ་དེ་མང་པོ་ཞེ་པོ་ཕེབས་འདུག་བ། དེ་ཡག་པོ་ཞེ་དྲག་མཐོང་གི་འདུག་ལ། ད་རེས་ནི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་ད་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་ཀྱི་ད་སྔོན་འགྲོའི་ཞབས་རིམ་འདིའི་ཐོག་ལ་ཡིན་ན་མཆོད་པ་རྒྱས་པོ་ཅིག་གི་བཞག་གནང་བཞག་ལ། དེ་བཞིན་ཨ་ནི་ཚོགས་རའི་ནང་ལོགས་ལ་གྱང་གི་ཟུར་གཅིག་ལ་རྒྱལ་བ་རིན་པོ་ཆེ་གི་ད་སྐུ་ཚེའི་མཛད་རྣམ་གྱི་ཨ་ནི་སྐུ་པར་འདི་འདྲ་ཅིག་ཏུ་བཤམས་གནང་བཞག་བྱས་ཙང་ང་ཚོས་ད་འབྲེལ་ཡོད་ཀྱི་སྐོར་ལ་ནིའུ་ཡོག་ལ་བཞུགས་གདན་འཇགས་པའི་དགེ་བཤེས་བཀྲ་ཤིས་ལགས་ལ་བཀའ་འདྲི་ཞུ་ཡ་བྱུང་། སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྒོ་ནས་བརྟན་བཞུགས་ཕུལ་གྱི་ཡོད་པ་ཡིན་ཙང་དེ་གི་ཚེ་སྒྲུབ་དེ་ལ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་གི་ད་ཆོ་ག་འདི་འདྲས་ཞིག་ཕུལ་ནས་ད་ང་རང་ཚོ་གཙོ་བོ་དེ་ད་ལྟ་གཟུངས་སྔགས་གསོག་སྒྲུབ་ཞུ་ཡས། དེ་གཟུངས་སྔགས་གསོག་སྒྲུབ་ཞུས་པ་ཙམ་དུ་མ་ཟད་གཙོ་བོ་དེ་ང་རང་ཚོ་ད་མཆོད་པའི་རྟེན་བཀོད་པའི་མཛེས་པར་བཤམས་པ་གསུང་གི་ཡོད་རེད། ཨ་ནི་ང་རང་ཚོ་སྤྱི་མཐུན་གྱི་བསོད་ནམས་བསགས་ཡས་རེད་བ། ཕྱག་འཚལ་བ་མཆོད་པ་འབུལ་བ་ད་སྡིག་པ་བཤགས་པའི་ཡན་ལག་བླ་མ་དང་སློབ་མ་གི་དམ་ཚིག་དེ་གཙང་མ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ང་ཚོ་མཆོད་པ་རྒྱས་པོ་ཨ་ནི་དགེ་འདུན་དཔེར་ན་ཆ་བཞག་པ་ཡིན་ན་དབུ་བཞུགས་ཐོག་ལ་སྐྱབས་རྗེ་ཨ་ཅར་རིན་པོ་ཆེ་དང་ཨ་ནི་དཔེར་ན་བྱང་ཨ་རི་ཕྱོགས་མཐའ་ཁག་ལ་རྟེན་གཞི་བྱས་པའི་ད་ཆོས་ཚོགས་མང་པོ་ཞེ་པོ་འདུག་ད་དེ་གི་ད་དབུ་བླ་རྣམ་པ་དང་ཕལ་ཆེར་དགེ་འདུན་པ་ཕལ་ཆེར་བརྒྱ་ཕྲག་ལྷག་དེ་འདྲའི་འདུ་འཛོམས་དེ་འདྲས་ཞིག་གནང་བཞག་དེའི་སྟེང་དུ་ང་རང་ཚོ་ད་ཉི་མ་གསུམ་དང་ཕྱེད་ཀའི་རིང་ལ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྒོ་ནས་ཨ་ནི་སྐུ་ཚེ་ཚེ་སྒྲུབ་ཞུ་ཡ་དེ་འདྲས་ཞིག་རེད་ཤག་ཞུ་ཡ་ཡིན། སྐྱབས་མགོན་རིན་པོ་ཆེ་ངོས་ནས་འཛམ་བུ་གླིང་ཡོངས་ལ་ཕེབས་ནས་ད་བྱམས་པ་དང་བརྩེ་བའི་གི་ད་ཅིག་ལམ་སྟོན་གནང་ནས་འཛམ་བུ་གླིང་འདི་ལ་ད་ཏཱ་ལའི་བླ་མ་ལ་ངའི་མཚན་འདི་བོས་ཡོང་དུས་དངོས་གནས་ཞི་བདེ་གི་སློབ་དཔོན་ཡིན་པ་དེ་རང་བཞིན་གྱིས་མཚོན་ཐུབ་ཀྱི་ཡོད་པ། ད་དེ་འདྲའི་ཅིག་གི་བླ་མ་དེ་ལ་ང་རང་ཚོ་ད་གོ་སྐབས་དེ་འདྲ་ཡོད་པའི་སྐབས་ལ་དེའི་ནང་ནས་ཀྱི་ས་གནས་འདི་ལ་ད་ལྟ་སྐུ་ཞལ་དྲོ་བའི་བཞུགས་པའི་སྐབས་ལ་ང་རང་ཚོ་འདི་གནང་ཡ་འདི་ད་བསོད་ནམས་དཔག་ཏུ་མེད་པ་བསགས་ཡ་སྐྱེ་བ་ནས་སྐྱེ་བ་ང་རང་ཚོ་དངོས་གནས་ད་དྲིན་ལན་གསབ་མ་ཐུབ་པའི་འདི་འདྲའི་ཅིག་གི་སོ་སོ་ཡིན་ན་ཚོར་བ་འདི་འདྲ་ཞིག་སྐྱེ་གི་འདུག་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཨ་ནི་གོ་སྒྲིག་ཚོགས་ཆུང་ནས་ཐུགས་འགན་བཞེས་པའི་ཐོག་ནས་སྔོན་འགྲོའི་ད་ཞབས་རིམ་འདི་གས་གྲུབ་གནང་ཡོད་དུས་འབྲེལ་ཡོད་ཀྱི་སྐོར་ལ་ཨ་ནི་ཨ་མི་རི་ཀའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་ཆུང་གི་ཚོགས་གཙོ་འཇམ་དཔལ་རྒྱ་མཚོ་ལགས་ནས་ངོ་སྤྲོད་གནང་བྱུང་། དུས་ཡུན་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། ཡིན་པ་ཡིན་ན་ད་དངོས་གཞི་བརྟན་བཞུགས་སྐུ་ཚེ་མཛད་འཕྲིན་མཐར་ཕྱིན་པ་ཡོང་ཡ་ཆེད་དུ་ནི་སྐུ་ཚེ་ཚེ་སྒྲུབ་དེ་གལ་ཆེན་པོ་ཅིག་ལ་དམིགས་ནས་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་རྒྱུན་ལས་ཚང་མས་ཉི་མ་མང་པོའི་རིང་ལ་ཨ་ནི་སྐུ་ལས་བསྐྱོན་བྱས་ནས་ཉི་མ་བཞི་གི་རིང་ལ་ཨ་ནི་སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྒོ་ནས་ཚེ་སྒྲུབ་ལོགས་སུ་གོ་སྒྲིག་ཞུས་ཡོད་རེད། རྒྱལ་བ་རིན་པོ་ཆེ་གཙོས་པའི་གི་རྒྱུད་སྟོད་སྨད་གཉིས་ཀྱི་མཁན་ལས་བཟོ་དང་ཨ་ནི་ད་ག་ནང་བཞིན་གྱི་ད་ཨ་རི་ཁུལ་ལ་བཞུགས་མཁན་གྱི་ཆོས་ཚོགས་ཁག་ས་དགེ་བཀའ་རྙིང་ད་ཚང་མའི་གི་མཁན་པོ་བླ་སྤྲུལ་དགེ་བཤེས་ ཨ་ནི་70དོན་གྲངས་ཡས་མས་ཅིག་ཆུ་ཚོད་ཁག་མང་པོ་ཅིག་འདུག་སེ་མཉམ་ཞུགས་གནང་ཡོད་རེད་ཟེར་ཞུ་ཡ་ཡིན། ད་ལྟ་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་རེས་ཡང་དེ་ཨ་ནི་དད་ལྡན་མང་ཚོགས་མང་པོ་ཅིག་ཞབས་རིམ་ལ་ཕེབས་ཤག་ལ། ཨ་ནི་དམིགས་བསལ་གཟའ་ཉི་མའི་ཉིན་མོ་དེ་ཨ་ནི་མི་མང་པོ་ཅིག་གུང་སེང་ཡིན་དུས་མི་500ཙམ་ཅིག་གིས་ཕེབས་སོང་ཟེར་བྱས་གསུང་གི། ད་ད་རིང་ཨ་ནི་གཟའ་ཟླ་བ་ཡིན་པ་ཡིན་ནའི་ལས་ད་དུང་མི་མང་པོ་ཞེ་པོ་ཅིག་ཚེ་སྒྲུབ་ཀྱི་ཞབས་རིམ་དེ་མཉམ་ཞུགས་གནང་ཤག་ལ། ཁོ་རང་ཚོ་དེ་ཕེབས་མཁན་གྱི་མི་སྣ་ཁག་ཅིག་ལ་བཀའ་མོལ་ཞུ་ཡ་བྱུང་། བླ་མ་དང་ཁོང་ཚོ་གང་ག་དཔེ་གྲ་སྒྲིག་ཡག་པོ་གནང་འདུག་བ་ལ། ཨ་ནི་དཔེ་མ་ཟད་ང་ཚོ་བསོད་བདེ་ཆེན་པོ་རེད་བ་ལ། ད་རེས་སྐུ་མདུན་འདི་འདྲས་ཕེབས་པ། ཨ་ནི་ང་ཚོ་ལ་འདི་འདྲས་ཟེར་ནས་ཞབས་རིམ་གྲུབ་ཡ་ཡོད་པ་གོ་སྐབས་ཐོབ་པ། སྐུ་མདུན་མཇལ་ཁ་ཡོད་པ་དེ་སྙིང་ཐག་པ་ནས་ད་སོ་སོ་རྒན་གོག་ཡིན་ཙང་ཤི་ཁ་ལག་ལ་དངོས་གནས་དྲང་གནས་ནས་སྙིང་ཐག་པ་ནས་ད་ད་རེས་ད་འགྲིག་སོང་བསམ་པ་ཅིག་གི་ཚོར་བ་བྱུང་སོང་བ་ལ། སོ་སོ་གི་བླ་མ་སོ་སོ་གི་རྩ་བའི་བླ་མ་ད་དེ་འདྲས་ཟེར་ནས་རྗེ་དགུང་ལོ་ཆེན་པོ་འདི་འདྲས་ཅིག་ལ་ད་ཁོང་གི་ཞབས་ཕྱི་ཕྱག་མཆོད་གནང་། དེའི་གི་ཐུགས་དཀའ་ངལ་གང་ག་མར་གཡུགས་ནས་ང་ཚོ་མི་མང་ལ་དེ་འདྲས་ཟེར་ནས་མཇལ་ཁ་བཏང་བ་དེ་ད་སྙིང་ཐག་པ་ནས་སྤྱན་རས་གཟིགས་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ། སྐྱིད་པོ་བྱུང་སོང་། ད་རེས་སྐྱིད་པའི་ཉི་མ་ཤར་སོང་བསམ་པ་དྲན་གྱི་ཡོད་ལགས། ཟ་བི་ཡག་ག་ཡག་གི་ད་རིང་སྐུ་ཞབས་མང་ང་ཅིག་འདུག་མི་ཁ་སང་མི་མང་པོ་འདུག་དེ་རིང་ཡང་དེ་རང་མི་འདུག་པ། མི་མང་། དེ་སྐྱབས་ཆེ་ཡོང་ཡོང་པས་ད། ད་རིང་མ་ཡོང་ན་ག་དུས་ཡོང་། མ་རེད། ད་འགའ་ང་ཚོ་ལྟ་བུ་སྐྱབས་ཆེ། ད་རེས་ནི་རྒྱལ་བ་རིན་པོ་ཆེ་ད་ཚེས་པ་20ཉིན་ཀ་དངོས་སུ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལོགས་ལ་ཞབས་སོར་འཁོད་གནང་ཡ་དང་། དེ་ནས་ཕྱི་ཚེས་22ཀྱི་ཉིན་མོ་དེ་ནི་བརྟན་བཞུགས་བསྟར་འབུལ་ཞུ་གནང་གི་ཡོད་རེད་ལ། འབྲེལ་ཡོད་ཀྱི་གནས་ཚུལ་དེ་གའི་ང་ཚོས་ཡང་མུ་མཐུད་བྱས་ཞིབ་ཕྲ་ངོ་སྤྲོད་ཞུ་གི་ཡིན། གོང་ཞུས་ཀྱི་གནས་ཚུལ་འདི་པར་ལེན་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་སྒྲོལ་དཀར་གྱིས་ནིའུ་ཡོག་ནང་ལ་ཡོད་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནས་ངོ་སྤྲོད་ཞུ་གི་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་གསུམ་2024ལོའི་རྒྱལ་སྤྱིའི་དབུ་ཁྲིད་ཀྱི་གླེང་སྟེགས་ཞེས་པའི་ཚོགས་འདུར་མཉམ་ཞུགས་གནང་འདུག 2024ལོའི་རྒྱལ་སྤྱིའི་དབུ་ཁྲིད་ཀྱི་གླེང་སྟེགས་ཞེས་པའི་ཚོགས་འདུ་དེ་ད་ལོའི་ཕྱི་ཟླ་8པའི་ཚེས་19ནས་ཚེས་24ཉིན་གྲངས་བཞིའི་རིང་ཨ་མི་རི་ཀའི་ཤི་ཁ་གོ་གྲོང་ཁྱེར་ནང་འཚོགས་བཞིན་པ་དང་། ཚོགས་འདུ་དེ་ནི་ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཚོགས་པས་གོ་སྒྲིག་གནང་གི་ཡོད། ལོ་བཞི་རེའི་ནང་ཚོགས་འདུ་དེ་ཐེངས་གཅིག་འཚོགས་ནས་འཛམ་གླིང་གི་ཡུལ་གྲུ་འདྲ་མིན་ནས་ཕེབས་པའི་ཆབ་སྲིད་པ་དང་སྲིད་དོན་བློ་འདོན་པ། གྲོས་ཚོགས་འཐུས་མི་སོགས་མཉམ་འཛོམས་ཀྱིས་ཨ་རིའི་དམངས་གཙོ་དར་སྤེལ་གྱི་ཉམས་མྱོང་ལེན་ས་གལ་ཆེན་ཞིག་ལ་བརྩི་གི་ཡོད་པ་བཞིན། ད་ལོའི་ཚོགས་འདུ་དེར་ཡང་འཛམ་གླིང་གི་རྒྱལ་ཁབ་འདྲ་མིན་ནས་མི་གྲངས་300མ་ཟིན་ཙམ་མཉམ་ཞུགས་གནང་གི་ཡོད་པ་སོགས་ཀྱི་སྐོར་ལ་བོད་མི་མང་སྤྱི་འཐུས་ཀརྨ་དགེ་ལེགས་ལགས་ནས་ངོ་སྤྲོད་གནང་བྱུང་། དེ་བཞིན་བོད་མི་མང་སྤྱི་འཐུས་ཀརྨ་དགེ་ལེགས་ལགས་དང་སྤྱི་འཐུས་སྲི་ཐར་བློ་བཟང་རྒྱ་མཚོ་ལགས། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་བཅས་རྣམ་པ་གསུམ་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་དེ་2024ལོའི་རྒྱལ་སྤྱིའི་དབུ་ཁྲིད་ཀྱི་ཚོགས་འདུའི་ཐོག་མཉམ་ཞུགས་གནང་བཞིན་པ་མ་ཟད། ཁོང་ཚོའི་ནང་ནས་སྐུ་ཚབ་གཅིག་ལ་གསུང་བཤད་གནང་མཁན་གྱི་གོ་སྐབས་ཕུལ་ཡོད་པ་བཞིན། རྒྱལ་སྤྱིའི་དམངས་གཙོའི་རང་བཞིན་གྱི་བརྗོད་གཞིའི་ཐོག་གསུང་བཤད་གནང་རྒྱུ་མ་ཟད། ཚོགས་འདུ་འདིའི་སྟེང་འཛམ་གླིང་གི་སྲིད་དོན་པ་དང་མཁས་དབང་རྣམ་པར་བོད་དོན་ཤེས་རྟོགས་ཀྱི་གོ་སྐབས་གལ་ཆེན་ཞིག་ལ་ཡང་ངོས་འཛིན་གནང་གི་འདུག་དེ་བཞིན་གོང་ཞུས་ཚོགས་འདུའི་སྟེང་དམངས་གཙོའི་ལྟ་གྲུབ་ཀྱི་སྐོར་གྱི་བརྗོད་གཞི་འདྲ་མིན་གྱི་ཐོག་ལ་ཡང་གླེང་མོལ་གནང་གི་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ནས་ཨོ་སི་ཀྲི་ལི་ཡར་ཕྱོགས་ཕེབས་ཀྱིས་བོད་དོན་ཞུ་སྐུལ་གྱི་ལས་དོན་བསྐྱངས་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་གཏོང་གི་རེད། བོད་མི་མང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་བཅས་ཨོ་སི་ཁྲེ་ལི་ཡ་གི་ནང་ཕྱོགས་ཕེབས་ཀྱིས། རྒྱལ་ཁབ་དེ་གར་བཞུགས་པ་གི་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་དང་བཅས་པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཟིག་ནས། སྤྱི་ཟླ་8པ་གི་ཚེས་པ་16ནས་བཟུང་ཨོ་སི་ཁྲེ་ལི་ཡ་གི་མངའ་སྡེ་ཝིག་ཊོ་རི་ཡ་སོགས་ཀྱི་ནང་བོད་དོན་ཞུ་སྐུལ་གནང་གི་ཡོད་ཅིང་། ཨོ་སི་ཁྲེ་ལི་ཤི་ཡ་མངའ་ཁུལ་གྱི་བོད་མི་མང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ནས། ད་ལྟའི་ཆར་ཝིག་ཊོ་རི་ཡ་མངའ་སྡེ་གི་གྲོས་ཚོགས་འཐུས་མི་གི་ནང་བོད་ཀྱི་གྲོགས་པོ་གི་ཚོགས་པ་ཡོད་པ་དེར། བོད་དོན་ཞུ་སྐུལ་དང་ཁོང་ཚོའི་ངོས་ནས་བོད་དོན་གྱི་ཐོག་ག་རེ་གནང་དགོས་པ་གི་ཐད་དུ་འགྲེལ་བཤད་དུ་བརྒྱབ་ཡོད་པ་དང་། ཕྱོགས་མཚུངས་གྲོས་ཚོགས་གོང་མ་གི་འཐུས་མི་ཟུར་པ་ཇེ་ནེ་ཊི་རའི་སི་ལགས་དང་ལྷན་ནས་མཇལ་འཕྲད་གྲུབ་ཡོད་པ། རྒྱ་རིགས་འབྲེལ་མཐུད་པ་ཚོར་ཐུག་འཕྲད་ཀྱིས་བོད་དོན་དང་རྒྱ་ནག་དམངས་གཙོ་གི་ཐོག་ལས་དོན་གནང་བསྡད་པ་དེ་འདྲ་ལ་བོད་དོན་ཞུ་སྐུལ་གནང་ཡོད་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། སྤྱི་འཐུས་ལྷན་ཚོགས་ནས་གྲུབ་པའི་གི་སྐུ་ཚབ་ཚོགས་ཆུང་གི་ཚོགས་མི་བཞི། གྲོས་ཚོགས་འཐུས་མི་བཞི་ཅིག་ད་ཨོ་སི་ཀྲོ་ལི་ཡ་དང་ནིའུ་ཛི་ལན་དེ་ཡ་ཨ་ནི་བོད་དོན་ཞུ་གཏུག་ལས་འགུལ་སླེབས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ད་ས་ཆ་མེལ་བོན་རེད། ད་ག་ནང་བཞིན་གྱི་ཀན་བེ་ར། ད་ག་ནང་བཞིན་གྱི་ནིའུ་ཛི་ལན་གྱི་གྲོང་ཁྱེར་ཝེ་ལིང་ཊོན་དེ་ག་ལ་ཡ་ད་ཞུ་གཏུག་དང་འབྲེལ་བའི་ཐོག་ནས་ལས་དོན་བྱེད་ག་འགྲོ་གི་ཡོད་རེད། ད་ལྟའི་སྐབས་ལ་ཡ་ད་ཚར་བསྡད་པ་དེ་ག་དེ་ཝིག་ཊོ་རི་ཡ་ལ་ཡ་ཨ་ནི་མངའ་སྡེ་གི་གྲོས་ཚོགས་ཀྱི་འཐུས་མི་ནང་ལོགས་ལ་ཨ་ནི་Friends of Tibet ཟེར་ཅིག་ད་གང་ལྟར་ཝིག་ཊོ་རི་ཡ་བོད་རིགས་མཐུན་ཚོགས་ཀྱི་ངོས་ནས་དཀའ་ལས་བརྒྱབ་ནས་ཅིག་བཟོས་བཞག་རྒྱུ་ཞིག་ཡོད་རེད། ད་དེ་ལ་ཡ་ཨ་ནི་ཞུ་གཏུག་གི་ཐོག་ནས་ཨ་ནི་བོད་དོན་འགྲེལ་བཤད་བརྒྱབ་ཡ་ད་ཁོ་རང་ཚོའི་ངོས་ནས་ག་རེ་བོད་ཀྱི་ཆེད་དུ་བྱེད་དགོས་ཀྱི་ཡོད་མེད་དེ་འདྲའི་སྐོར་ལ་ཡ་འགྲེལ་བཤད་བརྒྱབ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཕ་ ཕ་གིར་ད་ལྟ་གྲོས་ཚོགས་གོང་མའི་གི་འཐུས་མི་ཟུར་པ་ཇེ་ནེ་ཊི་རའི་སི་བོད་དོན་སྒང་ལ་རྒྱབ་སྐྱོར་གནང་བསྡད་མཁན་ཁོ་རང་ཡང་མཇལ་འཕྲད་ཞུས་ཡོད་རེད། བོད་དོན་སྒང་ལ་བཀའ་མོལ་གནང་ཡོད་རེད། ད་ག་ནང་བཞིན་གྱི་རྒྱ་རིགས་འབྲེལ་མཐུད་པ་དེ་འདྲས་མཇལ་བྱས་ལ་ཡ་ཨ་ནི་ཅིག་གི་རྒྱ་རིགས་འབྲེལ་མཐུད་པའི་གི་ཨ་ནི་འགན་གཙོ་བོ་བཞེས་པའི་ཐོག་ནས་ཕ་གིར་ད་ལྟ་བོད་དོན་དང་མང་གཙོ་དོན་གཉེར་བའི་སྒང་ལ་ཡ་ཨ་ནི་ལས་ཀ་བྱེད་བསྡད་མཁན་གྱི་རྒྱ་རིགས་དེ་འདྲས་ཐུག་ཡོད་རེད། དེ་ནས་ང་ཚོ་ཕ་གིར་མེལ་བོན་ནས་ཡར་ཕྱིན་པ་ཡིན་ན་བེན་ཏི་གོ་ཟེར་ས་ཆ་ཅིག་ལ་ཡ་རྒྱལ་རྩེ་དཔལ་འཁོར་མཆོད་རྟེན་གཅིག་པ་གཅིག་རྐྱང་ཅིག་བཞེངས་ཡོད་རེད། དེ་ལ་ཡ་ཨ་ནི་གནས་སྐོར་ཅིག་ཕྱིན་པ་རེད་ཟེར། ད་ལྟའི་ཆ་ལ་གནས་ཚུལ་དེ་འདྲའི་འདྲ་པོ་ཅིག་ཡིན་ཟེར་ཞུ་ཡིན། ཐུགས་རྗེ་ཆེ། སྤྱི་ཟླ་8པའི་ཚེས་པ་16གི་ཉི་མ་ཕྱོགས་ཕེབས་སྤྱི་འཐུས་རྣམ་པར་ཆེ་བསྟོད་ཀྱི་ཚུལ་དུ། གྲོང་ཁྱེར་མེལ་བོན་ནང་གི་བོད་རྒྱ་མཛའ་འབྲེལ་ཚོགས་པ་གིས་གསོལ་སྟོན་ཟིག་ཀྱང་གནང་ཡོད་པ་དང་། གསོལ་སྟོན་གྱི་ཐོག་བོད་མི་དང་རྒྱ་མི་རིགས་གཉིས་ཀ་དོན་གྱིས་རྒྱ་ནག་དམར་པོའི་སྲིད་གཞུང་གི་སྡུག་སྦྱོང་མནར་གཅོད་མྱོང་མཁན་གཅིག་གྱུར་ཡིན་པར་བརྟེན། ཕན་ཚུན་མཐུན་ལམ་དང་དུས་ནས་དུས་སུ་མཉམ་རུབ་གནང་དགོས་པ་གི་བཀའ་མོལ་བྱུང་ཡོད་ཅིང་། བོད་མི་མང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ནས་ད་ལྟའི་ཆར་ཁོང་རྣམ་པ་གྲོང་ཁྱེར་ཁེན་བྷ་ར་གི་ནང་ཡོད་པ་དང་། ཉི་མ་གཅིག་གི་རྗེས་ནས་ནིའུ་ཛི་ལན་ཌི་རྒྱལ་ཁབ་ཀྱི་ནང་ཕྱོགས་བསྐྱོད་ཀྱིས་བོད་དོན་ཞུ་སྐུལ་གནང་འཆར་ཡོད་པ་གི་སྐོར་ངོ་སྤྲོད་གནང་གི་འདུག་ཨ་ནི་སྤྱི་འཐུས་ཕེབས་མཁན་ནང་ལོགས་ལ་སུ་ཡོད་རེད་ལབ་པ་ཡིན་ན། ཨ་ནི་ཨོ་གླིང་ལ་ཡོད་བསྡད་པའི་གི་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་འདི་ང་རེད། དེ་ནས་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན། ད་ག་ནང་བཞིན་གྱི་སྤྱི་འཐུས་ཆོས་གྲགས་རྒྱ་མཚོ། ཨ་ནི་སྤྱི་འཐུས་ཚེ་རིང་སྒྲོལ་མ་ཟེར་བྱས་ང་ཚོ་མི་བཞི་འདི་གས་འདི་འདུག་ཟེར་ཅེས་ཞུ་ཡ་ཡིན། ཨ་ནི་ད་ལྟའི་ཆ་ལ་ང་ཚོ་ཁེན་བྷ་ར་ལ་ཡོད། ཨ་ནི་ཉི་མ་གཅིག་གི་རྗེས་ལ་ཡ་ནིའུ་ཛི་ལན་བྱས། ཨ་ནི་འདུག་ཟེར་ཅེས་ལས་རིམ་འདི་ཚེས་23ནས་ཚར་འགྲོ་གི་ཡོད་རེད། བོད་མི་མང་སྤྱི་འཐུས་རྣམ་པ་བཞི་དེ་སྤྱི་ཚེས་17གི་ཉི་མ་ཨོ་སི་ཁྲེ་ལི་ཡ་གི་ནང་གི་བིན་ཌི་གོ་ས་གནས་སུ་བཞེངས་པ་གི་ཀུན་ཁྱབ་བྱམས་བརྩེའི་མཆོད་རྟེན་ཆེན་མོ་སྟེ། བོད་ཀྱི་ལྗང་རྩེའི་དཔལ་འཁོར་མཆོད་རྟེན་དང་ཆ་འདྲ་བ་གི་ནང་པའི་མཆོད་རྟེན་ཆེན་མོ་དེར་མཆོད་མཇལ་གནང་གྲུབ་རྗེས། དགོང་དྲོ་ཝིག་ཊོ་རི་ཡ་ས་གནས་སུ་བོད་རིགས་མཐུན་ཚོགས་ཀྱིས་གསོལ་སྟོན་གོ་སྒྲིག་ཞུས་པ་གི་ཐོག་ཨོ་སི་ཁྲེ་ལི་ཡ་གི་གྲོས་ཚོགས་གོང་མ་གི་འཐུས་མི་ཟུར་པ་ལྕམ་ཇེ་ནེ་ཊི་རའི་སི་ལགས་དང་ཡང་བོད་དོན་གྱི་སྐོར་བཀའ་བསྡུར་ལྷུག་པོ་བྱུང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། སུད་སི་ནང་ལོ་ཁར་ནོ་གློག་བརྙན་དུས་སྟོན་ཐེངས་77པའི་ཐོག་འཕྲིན་ལས་ལྷ་མོ་ལགས་ལ་འཁྲབ་སྟོན་པ་རྩེ་ཕུད་ཀྱི་གཟེངས་རྟགས་ཐོབ་འདུག་བལ་པོའི་གློག་བརྙན་འཁྲབ་ཁྲིད་པ་མེན་བྷ་ཧ་དུར་བྷརམ་ལགས་ཀྱིས་བཟོ་སྐྲུན་གནང་བའི་ཤམ་བྷ་ལ་ཞེས་པའི་བལ་པོའི་གློག་བརྙན་དེ་སུད་སིའི་གློག་བརྙན་དུས་སྟོན་ཐོག་མཉམ་ཞུགས་གནང་བར་འཕྲིན་ལས་ལྷ་མོ་ལགས་སུ་འཁྲབ་སྟོན་པ་རྩེ་ཕུད་ཀྱི་གཟེངས་རྟགས་ཐོབ་འདུག་ཤམ་བྷ་ལ་ཡི་གློག་བརྙན་དེའི་ནང་འཁྲབ་སྟོན་པ་འཕྲིན་ལས་ལྷ་མོ་ལགས་ཀྱིས་པདྨ་ཞེས་པའི་ཁྱོ་ག་གཅིག་ལས་མང་བའི་གཉེན་སྒྲིག་བྱས་པའི་ལུགས་སྲོལ་གྱི་དོལ་པོའི་བུད་མེད་ཅིག་འཁྲབ་ཡོད་པ་དང་། ཁོང་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་དཀའ་ཚེགས་ཆེ་ལ་ཐང་ཆེན་དུ་ཉེན་ཁ་ཆེ་བའི་འགྲུལ་བཞུད་ཅིག་ལ་ཞུགས་ཤིང་། འགྲུལ་བཞུད་དེས་རང་ཉིད་བསྐྱར་དུ་རྟོགས་ཐུབ་པ་དང་ཐར་པ་ཐོབ་ཕྱིར་སྒེར་གྱི་འགྲུལ་བཞུད་ཅིག་ཏུ་གྱུར་ཡོད་ཅེས་གནས་ཚུལ་བཀོད་འདུག་ཡང་ཤམ་བྷ་ལ་ཡི་གློག་བརྙན་འཁྲབ་སྟོན་པའི་རུ་ཁག་གིས་ངོ་དེབ་དྲ་ཚིགས་ཐོག་གསར་འགོད་གསལ་བསྒྲགས་སྤེལ་བའི་ནང་། སུད་སིའི་ནང་གློག་བརྙན་དུས་ཆེན་དེ་བཞིན་ཟླ་བ་འདིའི་ཚེས་7ནས་ཚེས་17བར་འཚོགས་འདུག་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་མཁན་པོ་གསར་པས་གོང་ས་མཆོག་གི་བཀའ་དགོངས་བཞིན་གྲྭ་ཚང་འདི་ཉིད་ཀྱི་མཁས་གྲུབ་རིམ་བྱོན་གྱི་བཤད་སྒྲུབ་ཀྱི་བསྟན་པ་མི་ཉམས་རྒྱུན་འཛིན་གནང་རྒྱུར་གང་ཐུབ་འབད་བརྩོན་གནང་རྒྱུ་ཡིན་ཞེས་གསུངས་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་གཏོང་གི་རེད། དེ་ཡང་མཚུངས་མེད་དགའ་ལྡན་ཁྲི་ཐོག་ཁང་དང་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་བཅས་ནས་བརྟན་བཞུགས་ཕུལ་དོན་བཞིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་ལྷོ་པ་དགེ་བཤེས་ཡེ་ཤེས་ལྷུན་གྲུབ་ལགས་སུ། གྲྭ་ཚང་གི་མཁན་ཐོག་83པའི་ཕྱག་རྟགས་བཀའ་ཡིག་ཕེབས་དོན་ལྟར། ཟླ་བ་འདིའི་ཕྱི་ཚེས་13ཉིན་གྲྭ་ཚང་གི་མཁན་པོ་གསར་པའི་ཁྲི་འདོན་མཛད་སྒོ་ཚོགས་གནང་ཞིང་། སྐབས་དེར་མཛད་སྒོའི་ཐོག་འབྲས་སྤུངས་ཁྲི་པ་མཆོག་དང་གདན་ས་གྲྭ་ཚང་ཁག་གི་མཁན་པོ་ཕྱག་མཛོད་དང་། དེ་བཞིན་འདོད་རྒུ་གླིང་གནད་ཡོད་མི་སྣ་དང་བློ་གསལ་གླིང་གྲྭ་ཚང་གི་འདུས་མང་བཅས་ལྷན་ཞུགས་ཀྱིས་རྟེན་འབྲེལ་མཛད་སྒོ་ཚོགས་གནང་ཡོད་པ་རེད་འདུག་དེ་གཙོ་བོ་རུ་འདིར་ཆོས་ཕྱོགས་ད་འདི་ཆགས་བསྡད་ཡོད་རེད་བ། མཛད་སྒོ་རུ་ཆགས་བསྡད་ཡོད་རེད་བ། ཆོས་ཕྱོགས་ཀྱི་མཛད་སྒོ་ཆགས་བསྡད་ཡོད་པ་ཡིན་སོང་ཙང་དེ་ཡིན་དུས་དེའི་ཐོག་ལ་ད་ང་ཚོ་འདི་ཡོད་རེད། གཙོ་བོ་ད་དེ་ཅིག་ལས་དོན་དེ་ཚོ་ཏག་ཏག་ལམ་ལྷོང་དང་ལྡན་པའི་སྒོ་ནས་འཁྱེར་ཐུབ་ཡ་གི་ཆེད་དུ་ཨ་ནི་བར་ཆད་མི་ཡོང་ཡ་དང་། ཨ་ནི་ཅིག་བསམ་དོན་ཏག་ཏག་ལྷུན་གྱིས་གྲུབ་པ་དེ་འདྲ་ཡོང་ཡ་གི་ཆེད་དུ་ཨ་ནི་ཅིག་སྨོན་ལམ་འདོན་ཡ་རེད། ཨ་ནི་བཀྲ་ཤིས་ཀྱི་ཤིས་བརྗོད་བྱེད་ཡ་རེད། འོ་ད་དེ་འདྲ་ཡོད་རེད་བ། འོ་གཙོ་བོ་དེ་འདྲ་རབ་ཅིག་རེད་དེ་ཡོད་རེད། མཁན་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡ་ལ་གོང་ས་མཆོག་གིས་ཕྱག་རྟགས་བཀའ་ཡིག་གི་ནང་བཀའ་སློབ་ཕེབས་དོན་ལྟར། ཁོང་ནས་གང་ཐུབ་སྒྲུབ་རྒྱུའི་འབད་བརྩོན་གནང་རྒྱུ་ཡིན་པ་གསུངས་གནང་བྱུང་། གྲྭ་ཚང་གི་ད་གྲྭ་ཚང་འདི་ཉིད་བློ་གསལ་གླིང་གི་མཁས་གྲུབ་རིམ་བྱོན་གྱི་ཨ་ནི་གཙོ་བོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་རིན་པོ་ཆེ་དེ་གྲྭ་ཚང་བློ་གསལ་གླིང་གི་མཁས་གྲུབ་རིམ་བྱོན་གྱི་ཨ་ནི་བཤད་སྒྲུབ་གཉིས་ཀྱི་སྒོ་ནས་དར་རྒྱས་མཛད་པ་ནང་བཞིན་བྱས་ནས་ཨ་ནི་ཅིག་མི་ཉམས་རྒྱུན་འཛིན་བྱས་ཏེ་གལ་འགངས་ཆེན་པོ་རེད་ཅེས་གསུངས་ཡོད་རེད་བ། ད་གཙོ་བོ་དེ་གྲྭ་ཚང་གི་ཐོས་བསམ་སློབ་གཉེར་ད་ལྟ་ཅིག་ཡག་པོ་ཅིག་ཡོད་བསྡད་པ་དེ་མི་ཉམས་པ་བྱས། མི་ཉམས་པ་ཨ་ནི་གོང་ནས་གོང་དུ་འཕེལ་ཡག་ཐོག་ལ་ཨ་ནི་ཅིག་འབད་བརྩོན་བྱས་ད་དེ་གལ་ཆེ་ཤོས་རུ་ཆགས་བསྡད་ཡོད་རེད་བ། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ། ཁོང་ལ་གོང་ས་མཆོག་གི་ཕྱག་རྟགས་བཀའ་ཡིག་དེ་འདི་ལོ་སྤྱི་ཟླ་6་པའི་ཚེས་འགོ་ཙམ་ཞིག་ལ་གྲྭ་ཚང་བརྒྱུད་ཕེབས་འབྱོར་བྱུང་བའི་རྗེས། དེ་ལྟ་བུ་མཛད་འགན་བཞེས་ཐུབ་མིན་ཐུགས་དོགས་བྱུང་ཡང་། གོང་ས་མཆོག་གི་ཡེ་ཤེས་དབྱིངས་དཔྱད་ཀྱི་གཟིགས་པ་ལ་བརྟེན་ནས། ཁོང་ལ་བསྟན་པའི་ཞབས་འདེགས་བསྒྲུབ་རྒྱུའི་སྐལ་བཟང་གོ་སྐབས་ཐོབ་པ་ཞིག་ལ་ངོས་འཛིན་གྱིས། མཁན་པོའི་མཛད་འགན་དང་ལེན་གནང་བ་ཞིག་ཡིན་པ་གསུངས་གནང་བྱུང་། དེ་འདྲ་ཞིག་གཟིགས་གནང་ཡོད་རེད་བ། དེ་ཡིན་སོང་ཙང་ད་དེ་འདྲའི་ཐོག་ནས་ཡང་བསྟན་པ་སྤྱི་རེད། ལྷག་པར་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཨ་ནི་བསྟན་པ་རེད། ཨ་ནི་དེ་ནང་བཞིན་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་དགོངས་རེད། འོ་དེ་འདྲ་ཅིག་བསྐང་ཐུབ་ཡས་ཀྱི་ཡང་གོ་སྐབས་རུ་ཅིག་མཐོང་ནས་རེད་བ། ཨ་ནི་དེ་འདྲ་གི་ཐོག་ནས་ཨ་ནི་ཅིག་གི་ད་འཇོན་ན་རེད་མ་འཇོན་ན་རེད། ཅིག་སོ་སོས་ལྷག་བསམ་རྣམ་དག་རུ་ཅིག་ཐོག་ནས་ཅིག་འབད་རྩོལ་བཟོ་དགོས་རེད་བ། ད་ཅིག་ད་འབད་རྩོལ་ད་གང་ཐུབ་རུ་ཅིག་བྱས་ནས་ཅིག་ཧུར་ཐག་པ་ཐག་རུ་ཅིག་བྱེད་བསམ་པ་རེད་ཅིག་འོ་ད་དེ་འདྲའི་རེ་ཅིག་གི་དམ་བཅའ་རུ་ཅིག་ཆོད་སེམས་རུ་ཅིག་སྐྱེས་ནས་ཨ་ནི་ག་རེ་ཟེར་རེད། དེ་དང་ལེན་རུ་ཞུས་པ་རེད། འོ་དེ་འདྲ་རེ་ཅིག་རེད། བློ་གསལ་གླིང་གྲྭ་ཚང་གི་མཁན་ཐོག་83་པ་ལྷོ་པ་དགེ་བཤེས་ཡེ་ཤེས་ལྷུན་གྲུབ་ལགས་ནས་ཕྱི་ལོ་1966་ལོར་བོད་ཀྱི་རྒྱལ་ས་ལྷ་སར་སྐུ་འཁྲུངས་ཤིང་། ཕྱི་ལོ་1975་ལོར་ཁོང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བློ་གསལ་གླིང་ལྷོ་པ་ཁང་ཚན་དུ་ཆོས་ཞུགས་ཀྱིས་ཕྱི་ལོ་1977་ལོར་དགེ་བའི་བཤེས་གཉེན་ཆེན་མོ་ཚུལ་ཁང་མཁན་ཟུར་རིན་པོ་ཆེ་རྗེ་བཙུན་ཡེ་ཤེས་ཐུབ་བསྟན་མཆོག་དང་། ཤར་ཁུག་མཁན་རིན་པོ་ཆེ་རྗེ་བཙུན་ཉི་མ་རྒྱལ་མཚན་སོགས་དགེ་བའི་བཤེས་གཉེན་དུ་མ་བསྟེན་གནང་སྟེ་གཞུང་ཆེན་ཁག་ལ་སློབ་གཉེར་མཛད་དེ་གྲྭ་ཚང་དང་དགེ་ལུགས་རྒྱུགས་སྤྲོད་བཅས་རིམ་བསྟུན་གྱིས་བསླབ་པ་མཐར་སོན་གྱིས་ཕྱི་ལོ་1996་ལོར་དགེ་བཤེས་ལྷ་རམས་པའི་མཚན་གནས་བཞེས་གནང་ཞིང་། དེ་རྗེས་རྒྱུད་སྟོད་དུ་སྔགས་ཀྱི་སློབ་གཉེར་མཛད་དེ་རྒྱུད་པའི་དགེ་བསྐོས་ཀྱི་ཐུགས་འགན་བཞེས་མྱོང་ཡོད་པ་རེད་འདུག་ཕྱི་ལོ་1998་ལོར་བློ་གསལ་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་བཤེས་དཀོན་མཆོག་པ་སངས་ལགས་ཀྱིས་རེ་སྐུལ་གནང་བ་ལྟར། ཁོང་ནས་བློ་གསལ་གླིང་གྲྭ་ཚང་གི་དགེ་འདུན་པ་རྒན་གཞོན་བར་གསུམ་ལ་དཔེ་ཁྲིད་གནང་སྟེ། ད་བར་ལོ་ངོ་25་ཕེབས་ཀྱི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ལ་དྭགས་དཀར་ཆུ་རྫོང་ཁུལ་དུ་ཡི་གེ་ཞེས་པའི་བོད་ཡིག་འབྲི་ཀློག་གི་ཟབ་སྦྱོང་ཞིག་འཚོགས་བཞིན་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་གཏོང་གི་རེད། ག་ང་། ཅ་ཆ་ཇ་ཉ། ཙ་ཐ་ད་ན། ལོག་པའི་ཧྥེ་རེ་ལག་པ་ཟུ་ནི་ངུན་ཡོད། ད་ཤོག་སེ་ལག་བོར་ང་ཡ་རི་ཚེར་ཁེ་ཚེ་རེ་ཤིན་ཡོད། ཆུ་ཟན་མ་སྐྱོ་རེ་སྤྲང་པོ་ན་ཧིན་དག་ལ་དུ་ལེན་ཅིག་ལག་པ་ཀ་ལེ་སྤྲལ་བའི་ཀ་ཡ་རང་ཨོང་མོ་ལ་བརྟེན་ཡོད། ལ་དྭགས་དབུས་གཞུང་མངའ་སྡེ་རུ་རྫོང་གཉིས་ཡོད་པས། དེང་སང་དུས་སུ་གླེ་རྫོང་ནང་མི་འབོར་ཕལ་ཆེ་བ་ནང་པའི་ཆོས་ལ་བརྟེན་མཁན་ཡིན་པ་དང་། ཀར་གིལ་རྫོང་ནང་ཨིས་ལམ་ཆོས་ལུགས་ལ་བརྟེན་མཁན་ཡིན་དུས། གླེ་ཕྱོགས་ཀྱི་མི་རྣམས་ནས་ཡི་གེ་འབྲི་ཀློག་བྱེད་ཡ་དེ་བོད་ཡིག་ཡིན་པ་དང་། ཀར་གིལ་རྫོང་དུ་ཨུར་དུ་དང་པར་སུ་ཨ་ར་བིག་བེད་སྤྱོད་བྱེད་ཀྱི་ཡོད་པ་རེད་འདུག་དེ་ཡང་ཀར་གིལ་ཕྱོགས་སུ་བོད་རིགས་སམ་སྤུ་རིགས། སྦལ་ཏི་དང་ཤེ་ན་ཟེར་ནས་གཙོ་བོ་མི་རིགས་གསུམ་ཡོད་པའི་ཁྲོད། སྤུ་རིགས་ཀྱི་སྐད་ལ་སྤུར་གི་དང་སྦལ་ཏིའི་སྐད་ལ་སྦལ་སྐད་ཞེས་ཁྱབ་པ་དེ། སྤུར་གི་དང་སྦལ་སྐད་ནང་བོད་ཡིག་ཚིག་རྐང་རེ་རེ་བཞིན་བརྒྱབ་ཀྱི་ཡོད་པ་དང་། ས་གནས་སུ་དུས་རབས་13་14་བར་དུ་ཨིས་ལམ་མ་དར་བར་དུ་ཁོ་ཚོའི་སྤྱི་ཚོགས་ནང་འབྲི་ཀློག་བྱེད་ཡ་དེ་བོད་ཡིག་གམ་ཡི་གེ་ཡིན་པ་དང་། དེ་ཡང་ཁོ་ཚོའི་ནང་ཁུལ་དུ་ཡི་གེ་འབྲི་ཀློག་གི་ཁོར་ཡུག་དེ་ཙམ་མེད་པས་བོད་ཡིག་ལ་ཡི་གེ་ཞེས་འབོད་རྗེས། ཡི་གེ་འབྲི་མཁན་དེ་སྤྱི་ཚོགས་ནང་གི་མི་མཐོན་པོའི་གྲས་བླ་མ་དང་ཨེམ་ཆི་ཡང་རྒྱལ་པོའི་འཁོར་གྱིས་ཡི་གེ་འབྲི་ཀློག་བྱེད་ཀྱི་ཡོད་པ་དང་མཉམ། དུས་ཀྱི་རིམ་པས་རྒྱུ་མཚན་འདྲ་མིན་རྐྱེན་པས་ཡི་གེ་འབྲི་ཀློག་ཤེས་མཁན་དཀོན་པོ་ཡོད་བཞིན་དུ་ག་ལེར་ཉམས་ཆག་ཤུགས་ཆེན་བྱུང་ཡོད་པ་རེད་འདུག་ལོ་ཤས་ནས་པ་ཀི་སི་ཐན་ཕྱོགས་ཀྱི་སྦལ་ཏི་སི་ཐན་དང་རྒྱ་གར་ལ་དྭགས་ཀར་གིལ་ཕྱོགས་སུ་རང་གི་སྐད་ཇི་འདྲ་རྒྱག་གི་ཡོད་པ་བཞིན་དེ་འབྲི་ཀློག་བྱེད་ཐུབ་རྒྱུའི་ཐོག་དབྱིངས་དང་དོ་སྣང་དམིགས་བསལ་སླེབས་པའི་བརྒྱུད། ས་གནས་སུ་ཡི་གེ་འབྲི་ཀློག་གི་ཟབ་སྦྱོང་ཐེངས་གཉིས་བྱུང་ཡོད་པ་དང་། ད་ལན་དེ་ཐེངས་གསུམ་པ་ཕྱི་ལོ་2024་ཕྱི་ཟླ་8་པའི་ཚེས་17་ནས་འགོ་འཛུགས་ཀྱིས་ལ་དྭགས་ཀར་གིལ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སོ་ཤེས་རིག་སྡེ་དང་ཧི་མ་ལ་ཡའི་རིག་གཞུང་རྒྱུན་འཛིན་ཚོགས་པ་གཉིས་ཟུང་འབྲེལ་དུ་བདུན་ཕྲག་གཅིག་གི་རིང་ཡི་གེ་འབྲི་ཀློག་གི་ཟབ་སྦྱོང་ཞིག་གོ་སྒྲིག་ཞུས་ཡོད་པ་རེད་འདུག་ཟབ་སྦྱོང་རྣམས་གོ་སྒྲིག་ཞུ་རྒྱུའི་ཐོག་ཐུགས་འགན་བཞེས་མཁན་གཙོ་བོ་གཅིག་ཡིན་པ་དགེ་བཤེས་དཀོན་མཆོག་དབང་འདུས་ལགས་ཀྱིས་ས་གནས་སུ་ཡི་གེ་ཞེས་དུས་ནམ་ནས་བྱུང་ཡིན་པའི་ཐོག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འདི་ལྟར་ངོ་སྤྲོད་གནང་བྱུང་། འདི་ནས་ཀི་ལོ་མི་ཊར་10། ལེ་བར་10་ཕྱིན་པ་ཡིན་པ་ཡིན་ན་ཁ་རུལ་ཟེར་ས་ཅིག་ཡོད་རེད། འོ་དེ་ལ་ད་ནི་རྡོ་གི་ཡི་གེ་ད་ནི་རྡོ་ཡིག་ཁོ་རང་དཔེ་གསལ་པོ་ཡོད་རེད། ད་འདི་ནང་ལ་ག་རེ་ཡོད་ཟེར་ན། སྤུ་རང་གི་རྒྱལ་པོ་འོ་དེ་དང་འབྲུ་ཤ་ཁྲི་རིས་ཀྱི་ང་ད་བློན་པོ་བལ་པོ་ཟེར་ཁོང་རང་ཚོ་གི་དེ་ཕིན་ཅི་ཆིངས་འདྲ་ཞིག་དེ་གནང་ཡིན་ས་རེད། ད་ད་ལོ་བྱས་པ་ཡིན་ན་2024་རེད་བ། ལོ་སྟོང་ཕྲག་གཅིག་ཏག་ཏག་ཕིན་ཅི་འགྲོ་གི་རེད། གུ་གེ་སྤུ་རང་གི་རྒྱལ་པོ་འོ་དེ་དེ་1824་ལ་ལ་དྭགས་ལ་སླེབས་པ་དེ་དཔེ་མི་སྲིད་པ་གསལ་པོ་ཡོད་རེད། ད་ནི་བི་ཏུ་དགོན་པ་པར་རྒྱག་ད་ད་ནི་ང་ཚོ་ད་གུ་གེ་གི་རྒྱལ་རབས་གསར་པ་ཞིག་རྙེད་པ་རེད་བ། འོ་དེ་རྙིང་པ་ཞིག་རྙེད་པ་རེད། བྱས་ཙང་གསར་པ་རྙེད་པ་འོ་དེ་དེ་ནང་དཔེ་མི་སྲིད་པ་གསལ་པོ་ཡོད་རེད། ལོ་གྲངས་དང་དེ་བྱས་ནས། བྱས་ཙང་དེ་དུས་ནས་ཡི་གེ་དར་གྱི་ཡོད་པ་དེ་དཔེ་གསལ་པོ་རེད་འདུག་བ། དེ་དེ་མིན་པ་ཡི་གེ་དཔེ་མང་པོ་ཡོད་རེད། ད་ནི་བ་ཏ་ལིག་ཟེར་ཡ་ཅིག་ཡོད་རེད་བ། དེ་ནི་ཁོ་རང་གིས་དེ་བྲིས་ཤག་བ་ཏ་ལིག་ཟེར་དེ་དེ་ནས་ཐག་ཉེ་པོ་ཞེ་པོ་རེད། ད་ས་མཚམས། འོ་ད་བ་ཏ་ལིག་ཟེར་དེ་བ་ཏ་ལིང་ཡིན་ས་རེད། བཞིན་བ་དེ་དེ་ཡི་གེ་འབྲི་མཁན་དེ་བ་ཏ་ལིང་གི་ཡི་གེ་བ་ནས་བྲིས་པ་ཡིན་ཟེར་ནས་དཔེ་གསལ་པོ་འདུག་བ། ཨ་ནི་མཆོད་རྟེན་དང་དེ་ནི་མང་པོ་རེད། ད་ཡི་གེ་རྙིང་མ་ནས་དར་ཡོད་པ་དེ་དཔེ་མི་སྲིད་པ་གསལ་པོ་རེད། ཡིན་ནའི་ད་དེ་ཙམ་གྱི་ཤུགས་ཆེན་པོ་དར་ཡོད་ས་མ་རེད། ག་རེ་ཟེར་ན་སྐད་འདི་རང་འཇགས་བསྡད་དེ་འདུག་བ། གང་ལྟར་ང་ཚོ་ཁོ་ཚོ་གི་སྐད་འདི་ བོད་ཡིག་གི་ད་ང་ཚོ་ཡི་གེ་བཟོ་ཡས་ཀྱི་རྨང་གཞི་དེ་འདི་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད། དཔེར་ན་སྦྲུལ་ལབ་པ་ཡིན་ན་སྦྲུལ་ཟེར་གྱི་རེད། སྤྲ་ལབ་པ་ཡིན་ན་སྐྲ་ཟེར་གྱི་རེད། ཡི་གེ་འབྲི་ཡ་དེ་ལ་འདི་རིགས་ཟེར་གྱི་རེད། ཨ་ནི་ཡི་གེ་འབྲི་ཡ་དེ་ལ་བི་རིགས་ཟེར་གྱི་རེད། དྲི་མ་གི་དྲི་དེ་ལ་ང་ཚོ་འདི་རིགས་ཟེར་གྱི་རེད། བྲིས་ཀྱི་བྲིས་དེ་ལ་གི་རིགས་ཟེར་གྱི་རེད། དེ་ཡང་ལ་དྭགས་ནང་བརྩིས་པ་ཡིན་ན་ཀར་གིལ་ཕྱོགས་སུ་ནང་པའི་གནས་རྩ་ཆེན་རྙིང་པ་འདྲ་མིན་ཡོད་པའི་ཐོག་དགེ་བཤེས་ལགས་ཀྱིས་མུ་མཐུད་དུ། མུ་སི་ལིམ་གྱི་ཆོས་ལུགས་མ་དར་གོང་ལ་དེ་ནང་པ་ཡིན་པ་དེ་དཔེ་མི་སྲིད་པ་གསལ་པོ་རེད། ཁོ་རང་ཚོ་ལུང་པ་ནང་ལ་རྡོ་རྗེ་གཅོད་པ་དང་དེ་གི་དེ་གསེར་བྲིས་དེ་འདྲ་ཡོད་རེད། ད་ག་ནང་བཞིན་དེང་སང་འདི་བྱས་པ་ཡིན་ན་ཁོ་རང་ཚོ་ཕ་གི་ལྷ་གསོལ་ཡ་དང་ཀླུ་གསོལ་ཡ་དེ་གི་དེ་ཁོ་རང་ཚོ་ད་ནང་ནང་པའི་དགེ་སློང་ཚོ་དེ་འདྲ་ཞུས་ནས་འདི་བྱེད་དགོས་པ་རེད། དེ་གི་དེ་ཁོ་རང་ཚོ་དེ་ཤུགས་ཆེན་པོ་ད་ན་ཡོད་འདི་ཡོད་རེད། ད་འདི་ག་ལ་ག་རེ་ཟེར་ན་ང་ཚོ་ད་བོད་ཀྱི་ལོ་རྒྱུས་ནང་འདུག་མ་ཞིབ་འཇུག་བྱེད་ཡོང་དུས་ང་ལ་སྦལ་ཏི་ལོ་ཙཱ་བ་ཟེར་གི་རེད། ད་ཁ་ཤས་ཀྱིས་སྦལ་ཏི་དགྲ་བཅོམ་ཟེར་གི་རེད། མང་པོ་ཅིག་གིས་ལ་གླེ་པ་དེ་ཚོ་གིས་སྦལ་ཏི་ལོ་ཙཱ་བ་ཟེར་གི་རེད། ཁོ་རང་ད་བྱས་པ་ཡིན་པ་ཡིན་ན་ད་ན་ང་ཚོ་བཀའ་གདམས་པ་གི་ད་བླ་མ་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ང་ཚོ་བོད་ཀྱི་གདན་ས་གསུམ་དུ་མ་ཆགས་གོང་ལ་ད་ན་གདན་ས་ཆེན་པོ་དྲུག་ཟེར་ཆོག་རུ་ད་སློབ་གཉེར་བྱེད་ས་ཀྱི་བསྟི་གནས་ཡོད་ན་མེད་ན། འདིའི་ནང་ལ་ང་ཚོ་ད་ན་ང་ཚོ་ག་ཞུ་དགོས་རེད། སྐྱོར་མོ་ལུང་ཞུ་ཡ་དེ། སྐྱོར་མོ་ལུང་ཞུ་ཡ་དེ་ཕྱག་བཏབ་མཁན་དེ་ཁོ་ན་སྦལ་ཏི་དགྲ་བཅོམ་ཆགས་བསྡད་ཡོད་རེད། ད་འདི་ཁོང་ཚོ་འཁྲུངས་ཡུལ་དེ་ད་ལྟ་ཁ་ཤས་ནང་ལ་ད་ལམ་རིམ་བླ་བརྒྱུད་རྣམ་ཐར་ནང་སྦལ་ཏི་ཇོ་སྲས་གསུངས་རེད། ཇོ་བོ་ཟེར་དུས་ག་ན་སྡེ་པ་རྒྱལ་པོ་གི་བཟོ་འདྲ་དེ་རེད། ད་རྒྱལ་ཚབ་ཀྱི་བཟོ་འདྲ་དེ། བྱས་ད་འདི་འདྲའི་གི་སྐུ་དྲག་གི་སྤུ་གུ་ཅིག་ཡིན་པ་དང་ཨ་ནི་ད་ག་ནང་བཞིན་དེ་ཁོ་རང་གི་འཁྲུངས་ས་དེ་ཕན་ཆད་སྦལ་ཏི་ཐང་ལ་ཡོད་ས་རེད། ད་ལྟ་བོལ་མིག་པ་ཟེར་འདུག་གྲོང་པ་ཞིག་ཡང་དེ་ཡོད་འདུག་དེ་བྱེད་དུས་ཁོ་རང་འཁྲུངས་ཡས་དེ་1100ཕན་ཆད་29ལ་ཡིན་པ་ཡོད། དགོངས་པ་རྫོགས་ཡས་དེ་1215ལ་དགོངས་པ་རྫོགས་པ་རེད། ད་བཀའ་གདམས་པ་གི་པའི་དགེ་བའི་བཤེས་གཉེན་ཆེན་པོ་ཐ་མ་པ་གི་ཆོས་བརྒྱུད་འཛིན་མཁན་ནང་ལ་ཁོ་རང་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཁོ་རང་གི་ཚ་བོ་ཅིག་གིས་ད་ན་སྐྱོར་མོ་ལུང་གི་ད་ན་ཤར་རྩེ་གྲྭ་ཚང་ཕྱག་བཏབ་ཡོད་རེད། ད་བོད་ལ་ད་མངའ་རིས་རིན་པོ་ཆེ་གི་དེ་བདག་སྐྱོང་གནང་སྟེ་དེ་ད་དགོན་པ་ཆེ་ཤོས་ད་ལྟ་ཡང་དགོན་པ་ཡག་ཐག་ཆོད་ཆེན་པོ་ཆགས་བསྡད་ཡོད་རེད། རྗེ་རིན་པོ་ཆེ་གི་ད་ལྟ་འདུལ་བ་གི་སློབ་གཉེར་གནང་ས་དེ་ཡང་ཕ་གི་རེད། བྱས་ད་འདི་བྱེད་དུས་བོད་བརྒྱུད་ནང་བསྟན་དང་འབྲེལ་ནས་ཡང་དེ་སྔོན་མ་ཡི་ཁོ་འདི་ནས་ཡང་སློབ་གཉེར་ལ་ཕེབས་བསྡད་མཁན་དེ་དང་ཨ་ནི་ཚུར་གནང་སྟེ་ཚུར་ཡོང་ནས་ང་ཚོ་དེ་ཆོས་ཕྱོགས་ཀྱི་དེ་འཛིན་གནང་ཡ་དེ་གི་དེ་དཔེ་མི་སྲིད་པ་དེ་ཡོད་ས་རེད་བ། སྤྱིར་བཏང་ད་དེ་གི་དེ་ཡོངས་རྫོགས་ད་ནང་པ་རེད་བ། ད་འོ་དེ་འདྲ་རེད་ཅི་རེད། དེང་དུས་ཀྱི་ཀར་གིལ་སྤྱི་ཚོགས་ནང་ཡི་གེ་འབྲི་ཀློག་ཐོག་མཁས་པ་བརྩི་གི་ཡོད་པ་མོ་ཧོ་མད་ཨི་ས་ལགས་ཀྱིས་ཡི་གེ་འབྲི་ཀློག་ཐད་དེ་ལྟར་གསུངས་བྱུང་། འདི་ཡང་ནུ་ཀར་གིལ་ལ་ཁ་སྐར་པུ་རིག་རི་ཇན་ཡང་ནུ་ཨིས་ལམ་ཡོངས་པ་ཞུ། ཀར་གིལ་ལ་ཨིས་ལམ་ཆོས་ལུགས་དར་དུས་གླེ་ཕྱོགས་ལ་ནང་པའི་ཆོས་ད་དུང་ཡང་ལུས་ཡོད་དུས་ཁོང་ཚོ་ཚང་མས་ཡི་གེ་འབྲི་ཀློག་བྱེད་ཐུབ་ཡང་ང་ཚོ་དེ་བྱེད་མ་ཐུབ་དུས་ང་ཚོའི་སྐད་ནང་བོད་སྐད་དང་ལ་དྭགས་པའི་ཐ་སྙད་རྙིང་པ་མང་པོ་ལུས་ཡོད་པ་དོ་སྣང་བྱུང་དུས་ང་ཚོའི་སྐད་དེ་གཏེར་ཞིག་ཡིན་པ་ལོ་ཤས་ནས་བསམ་བློ་འཁོར་མཁན་མང་པོ་བྱུང་ཡོད་རེད། ཡང་ང་ཚོའི་པུར་གིའི་སྐད་ལ་བོད་པ་དང་ལ་དྭགས་པའི་སྤྱི་ཚོགས་ནས་ཉམས་ཞིབ་བྱེད་མཁན་ཡང་ཐོན་གྱི་འདུག་ང་རང་གིས་ཡི་གེ་འབྲི་ཀློག་དེ་2006ནས་འགོ་འཛུགས་བྱེད་དུས་དེ་ལ་ཨེམ་ཆི་བླ་མ་ཞིག་ཡོད་སྐབས་དགུན་དུས་གཉིས་རིང་ཁོང་ནས་སྦྱངས་པ་ཡིན། བོད་པ་དང་ལ་དྭགས་པ་ཚང་མས་ལབ་ཀྱི་འདུག་ང་ཚོའི་སྐད་བརྒྱབ་པ་དེ་བོད་སྐད་རྣམ་པར་དག་པ་ཞིག་རེད་ལབ་ཀྱི་འདུག་འོན་ཀྱང་ང་ཚོར་ཡི་གེ་སྦྱང་ཡ་དང་བསླབ་ཡ་མེད་པ་དེ་སྟབས་མ་ལེགས་པ་ཞིག་བྱུང་འདུག་ལ། ང་ཚོའི་པུ་རིག་གི་སྐད་དེ་བོད་ཡིག་ནང་བཀོད་ཐུབ་ཀྱི་རེད་ཟེར་ཡ་དེ་ཡང་ལོ་ཤས་ནས་མཁྱེན་རྟོགས་བྱུང་འདུག་ང་ཚོའི་སྤྱི་ཚོགས་ནང་ཡི་གེ་འབྲི་ཀློག་སྦྱང་ཡ་དེ་ང་རང་དང་པོའི་གྲས་ཡིན་པ་དང་ང་སྦྱངས་རྗེས་ང་ཚོའི་ཆོས་དཔོན་རེད་སློབ་ཕྲུག་གཞན་མང་པོ་ལ་ཡི་གེ་འབྲི་ཀློག་ཐེངས་མང་བསླབ་རྒྱུ་བྱུང་སོང་། དེ་གཅིག་པུ་མིན་པར་གལ་སྲིད་ང་ཚོའི་སྐད་དེ་གླེ་ལ་བསྡད་མཁན་གྱི་ལ་དྭགས་པ་དང་ཡང་གཞན་བོད་པ་བཞིན་འབྲི་ཀློག་བྱེད་ཐུབ་པ་ཡིན་ན་ཆོས་ལུགས་ལ་མ་བརྟེན་པར་ང་ཚོ་ཚང་མ་མི་རིགས་གཅིག་ཡིན་པ་ཚོར་བ་སླེབས་ས་རེད། བསམ་ཚུལ་ཙག་ཙིག་ཟེར་ན། ཁོང་ཨུར། དུས་ཀྱི་རིམ་པས་སྐད་ཅི་ཞིག་ཡིན་ན་ཚིག་གསར་པ་མང་པོ་སླེབས་ཀྱི་ཡོད་པ་དང་མཉམ་ཡི་གེ་དེ་སྔོན་མ་དུས་ནས་བྱུང་བ་ཞིག་ཡིན་དུས་ཁོང་ཚོའི་སྐད་ནང་ཡི་གེ་གསར་པ་མང་པོ་ཞིག་སྣོན་དགོས་པའི་ཐོག་མོ་ཧོ་མད་ཨི་ས་ལགས་ཀྱིས་འདི་ལྟར་གསུངས་བྱུང་། ཧ་ཨ་ལྐོག་མེན་ན་བིན་ཁན་ཧ་མེན་ཧ། དེ་ཚོ་ལ་ཧ་ཟེར་མཁན་ཆོན་ཆིན། ར་ཟེར་མཁན་ཆོན་ཆིན་ར། ཨ་ཡོང་ཆིན་ཨ་ཟེར་མཁན་ཆིན། ཇེ་སེ་ངའི་མིང་ཡང་མོ་ཧམ་མད། མོ་ཧམ་མད་ཨི་ས་ཡིན། མོ་ཧམ་མད། ད་ཧ་དེ་ཡོད་ནོ་ན་ཁྲག་སྤོར་བ་ཤིན་ཨ་ཁྲག་སྤོར་བ་ཤིན། ལ་དྭགས་ཀར་གིལ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་བཟོ་ཤེས་རིག་དེ་ཡི་དྲུང་འཕར་ན་ཛིར་ཧུ་སེན་ལགས་ཀྱིས་ཟབ་སྦྱོང་གོ་སྒྲིག་ཞུ་ཕྱོགས་ཐད་འདི་ལྟར་གསུངས་བྱུང་། ཝརཀ་ཤོབ། ཟབ་སྦྱོང་དེ་གོ་སྒྲིག་ཞུ་ཡ་གཙོ་ཤེས་རིག་སྐྱོབ་ཡ་དང་མི་རིགས་གསར་པ་རྣམས་ཀྱི་ཆེད་དུ་ཡིན། གླེ་དང་བོད་ཕྱོགས་ལ་སྐད་ཆ་བཤད་ཡ་དང་འབྲི་ཡ་གཉིས་གཅིག་པ་མ་རེད། འོན་ཀྱང་ང་ཚོའི་པུ་རིག་ཡུལ་ལ་ཚིག་འབྲི་ཡ་དེ་རང་ཤེས་ཀྱི་ཡོད་རེད། དེ་ལ་དུས་ཀྱི་རིམ་པས་ཨུར་དུ་ཡི་ཤུགས་རྐྱེན་ཐེབས་ནས་སྐད་ནང་འགྱུར་བ་མང་པོ་ཞིག་སླེབས་ཡོད་རེད། རང་གི་སྐད་སྲུང་སྐྱོབ་བྱེད་ཕྱིར་ཡི་གེ་འབྲི་ཀློག་གི་ད་ལན་ཟབ་སྦྱོང་ཐེངས་གསུམ་པ་དེ་ཡིན་དུས་དུས་ནམ་ཞིག་ཡིན་ན་མི་ཚང་མས་དེ་འདྲ་མང་དུ་གོ་སྒྲིག་ཞུ་དགོས་ཟེར་མཁན་མང་པོ་བྱུང་གི་འདུག་ད་ལྟ་ང་ཚོ་མང་པོ་ཞིག་ཨིན་ཇི་སྦྱང་གི་ཡོད་རེད་ལ་ཡང་ཕྱི་རྒྱལ་གྱི་སྐད་མང་པོ་སྦྱང་གི་ཡོད་རེད། དེ་འདྲ་མང་པོ་ཡི་བརྒྱུད་རང་གི་སྐད་ལུས་འགྲོ་གི་ཡོད་དུས་ད་སོ་སོའི་སྐད་དེ་ག་འདྲ་ཉམས་པ་སླར་གསོ་བྱེད་དགོས་པའི་ཐོག་ལས་རིམ་འདྲ་མིན་སྤེལ་དགོས་ཀྱི་ཡོད་པ་རེད། དེ་ནས་ཨི་བ། སློབ་གྲྭའི་སློབ་ཕྲུག་ཡིན་པ་ཀ་ནིས་ཧྥ་ཏི་མ་ལགས་ནས་རང་གི་ཕ་སྐད་སྦྱང་ཡ་གལ་ཆེན་མཐོང་ནས་ཡི་གེ་སྦྱང་བར་ཡོང་བ་ཡིན་པ་འདི་ག་རླུང་འཕྲིན་ཁང་ལ་འདི་ལྟར་གསུངས་བྱུང་། ང་རང་གི་ཕ་སྐད་སྦྱང་དུ་ཡོང་བ་ཡིན། ང་ཚོས་ཨིན་ཇི་དང་ཨུར་དུ་སྦྱང་ཡ་ལ་ག་ཚོད་འབད་བརྩོན་བྱེད་ཀྱི་ཡོད་པ་དེ་བཞིན་རང་གི་ཕ་སྐད་ལ་ཡང་དོ་སྣང་བྱེད་དགོས་གལ་མཐོང་ནས་ཡོང་བ་ཡིན། ང་ཚོ་ཚང་མས་རང་གི་སྐད་དང་ཐག་རིང་དུ་འགྲོ་བ་ཚོར་དུས་ཡི་གེ་སྦྱང་འདོད་བྱུང་སོང་། ཡི་གེ་ཐེངས་དང་པོ་སྦྱང་གི་ཡོད་དུས་ཁག་པོ་ཡོད་ན་ཡང་དགེ་རྒན་གྱིས་ལས་སླ་པོ་བྱས་ནས་བསླབ་དུས་འགྲིག་གི་འདུག་ད་ལན་ཉིན་བདུན་གྱི་འཛིན་གྲྭ་ཚོགས་ནས་དེའི་རྗེས་ལ་མང་དུ་སྦྱང་ཡ་གི་འདོད་པ་ཡོད། ཡང་རྒན་བསྟན་འཛིན་ནོར་བུ་ལགས་ནས་ལ་དྭགས་སྤྱི་ཚོགས་ནང་བོད་ཡིག་རྨང་གཞི་བསླབ་ཕྱིར་བསླབ་ཆས་འདྲ་མིན་བཟོས་ནས་ལ་དྭགས་གླེ་ཕྱོགས་ལ་སློབ་གྲྭའི་དགེ་རྒན་ཚོས་སློབ་ཕྲུག་མང་པོ་ལ་བོད་ཡིག་བསླབས་འདུག་ཡང་ད་ལན་ཀར་གིལ་རྫོང་དུ་བོད་ཡིག་བསླབས་པ་དང་འབྲེལ་རྒན་ལགས་ཀྱིས་གསུངས་དོན་དུ། ཁོ་ཚོ་ཁོ་རང་རིག་གསར་ཅིག་དེ་རེད་འདུག་ད་གང་ཡིན་ཟེར་ན་ཁོ་ཚོ་ང་ཚོ་སྐད་ཡིག་དེ་མང་ཆེ་འདྲ་བོ་སྐད་ཡིག་དེ་ནི་གཙོ་བོ་འབྱུང་ས་འདྲ་བོ་ཅིག་ཀར་གིལ་འདྲ་བོ་ཅིག་ངས་མཐོང་ཡ་དེ་ནས་མཐོང་སོང་། ད་ཀར་གིལ་ནང་ལོགས་དེ་ཡིན་དུས་ཁོའི་གི་སྐད་ནང་ལོགས་ནམ་རྒྱུན་ནས་སྐད་བཤད་སྟངས་ནང་ལོགས་ན་ཡི་གེ་དང་གཉིས་ཀ་དེ་ནས་བསྡུར་ར་ཅིག་དང་ཁོ་ཚོ་ཅིག་ད་དཔེ་ཐག་ཉེ་བོ་རེད་འདུག་ཡི་གེ་ལབ་ཡ་ཅིག་དང་ཁོ་ཚོའི་སྐད་དང་ཐག་ཉེ་བོ་ཡིན་དང་ཁོ་ཚོ་ལམ་སང་ཧ་གོ་གི་འདུག་ཁོ་ལམ་སང་ཁོ་ཚོ་ལ་ཡི་གེ་ལབ་ཡ་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ལམ་སང་ཧ་གོ་ཡ་ཞིག་རེད་བྱ་ཁོ་རང་ད་དོ་སྣང་མང་བྱེད་ཐུབ་ན་ད་ལམ་སང་ཧ་གོ་ཡ་ཞིག་འདི་ནས་ཞིག་ཁོ་ཚོ་ཡི་གནས་སྟངས་རེད། ང་འདི་ནས་མཐོང་དེ་ངས་ཐ་མ་དང་པོ་ད་དེ་དཔེ་ཡག་པོ་འདུག་ཁོ་ཚོ་ལ་ད་མུ་མཐུད་ནས་དེ་འདྲ་ཞིག་སློབ་སྦྱོང་བྱེད་ཐུབ་ན་བདེན་པས་ང་ཚོའི་ཕྱོགས་གཅིག་ན་ང་ཚོ་བྷོ་ཊིའི་སྐད་ཡིག་ཟེར་ནའང་འདྲ། བོད་ཡིག་ཟེར་ནའང་འདྲ། ཡི་གེ་ཟེར་ནའང་འདྲ། འབྱུང་ས་གཙོ་བོ་ངས་འདི་ནས་མཐོང་གི་འདུག་ད་འབྱུང་ས་ཟེར་ནའང་ད་རྙིང་པ་འདྲ་ཞིག་དེ་ན་ཡི་གེ་ཐ་སྙད་གསར་པ་མང་པོ་ཞིག་རག་ཡིག་དེ། ཡང་ཨ་ལི་ཨས་གར་ལགས་ཆུང་དུས་ནས་ཡི་གེ་སྦྱང་འདོད་ཡོད་པ་དང་ཁོང་གིས་རང་གི་སྐད་ནང་སྙན་ངག་མང་པོ་འབྲི་གི་ཡོད་པ་རེད་འདུག་ཟབ་སྦྱོང་དེའི་ནང་མཉམ་ཞུགས་གནང་དགོས་པའི་ཐོག་ཁོང་གིས་གསུངས་དོན་དུ། དག་ས་ང་ཅག་དེང་ཞག་གཉིས་ཡི་གེ་སྦྱང་དུ་ཡོང་ནས་དེ་རིང་ང་ཚོ་ཉི་མ་གཉིས་པ་ཡིན། ང་རང་ཆུང་དུས་ནས་ཡི་གེ་སྦྱང་ཡ་དབྱིངས་ཡོད། ཅི་བྱས་ནས་ཟེར་ན་རང་སྐད་ཟེར་ན་ཕ་སྐད་ཟེར་ན་ནང་སྐད་ཟེར་ན་འབྲི་ཐུབ་ཀྱི་ཡོད་མ་རེད། ང་ཚོ་སྐད་ཆ་བཤད་པ་དེ་ད་བར་ཨུར་དུ་ནང་བྲིས་ནས་ཡོང་བ་ཡིན་དུས་དེ་ཚགས་ཚུད་པོ་ཞིག་དང་མཐར་འཁྱོལ་བ་ཞིག་ཡོང་གི་མི་འདུག་ཡི་གེ་ནང་བྲིས་དུས་ང་ཚོས་བཤད་པའི་སྐད་ཆ་དེ་ཧྲ་ཐག་ཐག་བྱས་ནས་བྲིས་ཐུབ་ཀྱི་འདུག་འདི་ང་ཚོ་ལ་ཁེ་ཕན་ཆེ་ཤོས་ཤིག་རེད་འདུག་ལ། ངའི་བསམ་པ་ལ་ཡི་གེ་འདི་ང་ཚོའི་སློབ་གྲྭ་ནང་ཆུང་དུས་ནས་བསླབ་ན་ཡག་པོ་བྱུང་ས་རེད། གལ་སྲིད་ང་ཚོས་བཤད་པའི་སྐད་ཆ་དེ་བྲིས་མ་ཐུབ་ན་ང་ཚོའི་རིག་གཞུང་རྩ་མེད་འགྲོ་བའི་ཉག་གཅིག་རེད། དེ་འདྲ་ཡིན་དུས་ཡི་གེ་དེ་སྦྱང་ཡ་ང་རང་གལ་ཆེན་པོ་ཚོར་གྱི་འདུག་ལ། ཡང་ངའི་ཕྲུ་གུ་ཡང་སྦྱང་བཅུག་ཡ་ངའི་ལས་འགན་ཞིག་ཚོར་གྱི་འདུག་ད་དུང་ཡང་ང་ཚོར་ཡི་གེ་སྦྱང་བར་དམིགས་བསལ་གྱི་མཐུན་རྐྱེན་ཡོད་མ་རེད། ད་ལན་ཉི་མ་བདུན་གྱི་གོ་སྐབས་ཐོབ་ཡོད་རེད། ད་དུང་ཟབ་སྦྱོང་དེ་ཚུགས་བཞིན་ཡོད་པ་མི་མང་པོ་ལ་རྒྱུས་ཡོད་མ་རེད། སློབ་ཕྲུག་རེད། ཉམས་ཞིབ་པ་རེད། ཆེ་མི་ཆུང་ཚེ་བུ་ཚ་བུ་མོ་མང་པོ་ལ་ཡི་གེ་སྦྱང་ཡ་གི་འདོད་པ་ཡོད་རེད། འོན་ཀྱང་སྦྱང་སའི་མཐུན་རྐྱེན་ཡོད་མ་རེད། སུ་ཀུལ་གང་མ་ཆུན་ཕྲུ་གུ་ནི་གི་རང་། ཌོག་ཊར་ཨ་ཙི་ར་ཁ་ཏུན་ལགས་ནས་ཟབ་སྦྱོང་ནང་མཉམ་ཞུགས་གནང་བའི་ཐོག་འདི་ལྟར་གསུངས་བྱུང་། It is very privilege for us ཐོག་མ་དེ་ང་ཚོ་ལ་སྐད་ཡིག་ཅིག་ཡོད་པ་དང་དེར་ཡི་གེ་ཞིག་ཡོད་པ་བསོད་བདེ་རེད་བསམ་གྱི་འདུག་མི་མང་པོ་ཞིག་ལ་སྐད་ཡོད་ན་ཡི་གེ་ཡོད་མ་རེད། ཡི་གེ་ཡོད་ན་སྐད་ཡོད་མ་རེད། ང་ཚོས་སྐད་ཡིག་བྲིས་ཐུབ་པ་ཞིག་ཤེས་ཐུབ་པ་དེ་ཉམས་ཞིབ་བྱེད་མཁན་རེད། མང་པོ་ལ་སྐད་འདིའི་ཐོག་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཐོབ་ཀྱི་ཡོད་རེད། ཀར་གིལ་ནང་ཀ་ཤི་མིར་རེད། ཨུར་དུ་རེད། པར་ཤན་ལ་སོགས་ཀྱི་ཕྱི་ལོགས་ནས་ཤུགས་རྐྱེན་མང་པོ་ཞིག་སླེབས་དུས་ཀར་གིལ་རང་གི་རིག་གཞུང་དམིགས་བསལ་ཞིག་ཡོད་པ་དེ་ཉམས་ཆག་ཤུགས་ཆེན་པོ་འགྲོ་ཡོད་རེད། ད་སླེ་རྒྱལ་ས་ཐག་རིང་པོ་དེ་འདྲས་ནས་དགེ་རྒན་མང་པོ་ཞིག་ཡི་གེ་བསླབ་པར་སླེབས་པ་དེ་ང་ཚོ་དཔེ་ཡག་པོ་ཚོར་གྱི་འདུག་འབུམ་རམས་པ་བསོད་ནམས་དབང་ཕྱུག་ལགས་ཀྱིས་ལོ་མང་ཞིག་ནས་ཁོང་སྒེར་དང་ཧི་མ་ལ་ཡའི་རིག་གཞུང་ཚོགས་པའི་བརྒྱུད་ལ་དྭགས་ནང་གི་རིག་གཞུང་དང་བསྟན་རྙིང་སྲུང་སྐྱོབ་ཐོག་ཕྱག་ལས་མང་པོ་གནང་བཞིན་ཡོད་པའི་ཁྲོད་པུར་ཀི་དང་སྦལ་ཏི་ཡི་སྤྱི་ཚོགས་ནང་སྐད་ཡིག་སྲུང་སྐྱོབ་ཐོག་ཕྱག་ལས་གནང་བ་དང་འབྲེལ་ཁོང་གིས་འདི་ལྟར་གསུངས་བྱུང་། ད་ང་དང་ངའི་རིག་གཞུང་ལ་དྭགས་ལ་ཆ་བཞག་པ་ཡིན་ན་གཙོ་བོ་ཆོས་ལུགས་འདྲ་མིན་ཡོད་ཡང་རིག་གཞུང་སྐད་དང་ཡི་གེ་གཅིག་ཡོད་རེད། དེ་འདྲ་ཡིན་དུས་ཟབ་སྦྱོང་དེ་གོ་སྒྲིག་བྱས་པའི་བརྒྱུད་ཆོས་ལུགས་མཐུན་སྒྲིལ་ཆེད་གལ་ཆེན་པོ་དཔེ་རེད་འདུག་ལ། ཡང་མི་རིགས་གཅིག་རྡོག་རྩ་གཅིག་སྒྲིལ་ཡོང་བར་རྩ་བ་གཅིག་ཡིན་པ་རེད་འདུག་དེ་འདྲ་ཡིན་དུས་ང་ཚོ་ཚོགས་པས་ལོ་མང་པོ་ཞིག་ནས་རང་གི་རིག་གཞུང་ཤེས་རིག་དང་སྐད་ཡིག་ཚང་མའི་ཐོག་ལས་ཀ་མང་ཉུང་ཞིག་བྱས་ནས་ཡོང་བ་ཡིན། ཀར་གིལ་ལ་ས་གནས་ཀྱི་མི་ཚང་མའི་བསམ་བློ་ནོར་བ་འཁྱེར་ནས་བཀའ་འགྱུར་བསྟན་འགྱུར་ཚང་མ་ཡི་གེ་ནང་ཡོད་དུས་བོད་ཡིག་དེ་ནང་པའི་ཆོས་རེད་ཟེར་ནས་ལུས་ཏེ། དེང་སང་བསམ་བློ་གསར་པ་ཞིག་སླེབས་ནས་རང་གི་སྐད་དེ་ག་ཚོད་རིན་ཐང་ཆེན་པོ་ཡིན་པ་ཧ་གོ་དུས་ཡི་གེ་འབྲི་ཀློག་བྱེད་མཁན་མང་དུ་ཐོན་གྱི་འདུག་ང་རང་ནང་པ་ཞིག་ཡིན་ན་ཡང་དང་པོ་ལ་དྭགས་པ་ཞིག་ཆགས་ཀྱི་ཡོད་རེད། ཧི་མ་ལ་ཡའི་ལྗོངས་ནང་གནས་མཁན་གྱི་མི་རིགས་གཅིག་ཆགས་ཀྱི་ཡོད་རེད། ང་མི་རིགས་གཅིག་གི་མི་ཡིན་དུས་ང་ཀར་གིལ་ལ་སླེབས་དུས་ང་སྐད་ཡིག་དང་ཤེས་རིག་སྲུང་སྐྱོབ་ཐོག་ལས་ཀ་བྱེད་ཀྱི་ཡོད་བསམ་པ་དང་ཕྱི་ལོགས་ནས་ཡིན་པ་བསམ་བློ་འཁོར་གྱི་མི་འདུག་ང་རང་ལ་ཀར་གིལ་ནས་པུ་རིགས་དང་སྦལ་ཏི་པའི་གྲོགས་པོ་མང་པོ་ཡོད། དེའི་ནང་ཁོ་ཚོའི་མཁས་པ་མང་པོ་དང་མཉམ་འཛོམས་བྱས་ནས་སྐད་ཡིག་དང་རིག་གཞུང་ཉམས་པ་སླར་གསོའི་ཐོག་གྲོས་བསྡུར་མང་པོ་བྱེད་ཀྱི་ཡོད། སོང་པ་ཙང་། ཡི་གེ་འབྲི་ཀློག་གི་ཟབ་སྦྱོང་དེའི་ནང་ཁྱོན་མི་གྲངས་100་ཙམ་གྱི་མིང་ཐོ་སླེབས་འདུག་ལ། བདུན་ཕྲག་གཅིག་གི་འཛིན་གྲྭ་དེ་ཕྱི་དྲོ་འཚོགས་རྒྱུ་ཡིན་པ་དང་དགེ་རྒན་བཞི་ཡིས་བསླབ་ཡ་ཡིན་པ་རེད་འདུག་དེ་དང་མཉམ་ཉི་མའི་གུང་ལ་དགེ་རྒན་བཞི་ནས་ཀར་གིལ་རྫོང་གི་སློབ་གྲྭ་ཁག་འདྲ་མིན་དུ་ཡི་གེ་བསླབ་རྒྱུ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཨ་རིའི་དོ་དམ་དང་ཐོན་ཁུངས་ཀྱི་ཕྱི་སྲིད་དྲུང་ཆེ་གཞོན་པ་རི་ཆར་ཌི་ཝར་མ་ལགས་ཀྱིས་བལ་ཡུལ་ནི་རྒྱུན་རིང་ནས་སྐྱབས་བཅོལ་བའི་སྤྱི་ཚོགས་ལ་རོགས་རམ་བྱེད་མཁན་དུ་ངོས་འཛིན་གནང་གི་ཡོད་པ་དང་། དེའི་ཐད་ཨ་རིས་རོགས་རམ་བྱེད་རྒྱུའི་འདུན་པ་ཡོད་པ་བསྐྱར་དུ་ནན་གསུངས་གནང་བ་དང་འབྲེལ། ཨ་མི་རི་ཀས་རྒྱུན་དུ་བལ་ཡུལ་ལ་བོད་མི་སྐྱབས་བཅོལ་བ་ཚང་མར་ཐོ་འགོད་དེབ་སྐྱེལ་བྱ་རྒྱུ་དང་། སྐྱབས་བཅོལ་བའི་ལག་འཁྱེར་ཡིག་ཆ་བཟོ་དགོས་པའི་སྐུལ་མ་བྱེད་ཀྱི་ཡོད་ཅེས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ནས་ལན་འདེབས་གནང་བའི་ནང་གསལ་བཤད་གནང་བྱུང་། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དོ་དམ་དང་ཐོན་ཁུངས་ཀྱི་དྲུང་ཆེ་གཞོན་པ་རི་ཆར་ཝར་མ་ལགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་ཕྱི་ཟླ་8་པའི་ཚེས་16་ཉིན་བལ་ཡུལ་དུ་འཚམས་གཟིགས་སུ་ཕེབས་ཐོན་གྱིས། ཚེས་17་ནས་ཚེས་22་བར་རྒྱ་གར་དུ་འཚམས་གཟིགས་གནང་བཞིན་ཡོད། བོད་ཀྱི་ཉེ་འབྲེལ་གྱི་རྒྱལ་ཁབ་དེ་གཉིས་ཀྱི་དཔལ་འབྱོར་འཕེལ་རྒྱས་དང་བདེ་འཇགས་སོགས་ཀྱི་གནད་དོན་ཐད་རྒྱབ་སྐྱོར་དང་སྐུལ་འདེད་གཏོང་རྒྱུའི་ཆེད་ཡིན་པ་ཕྱི་སྲིད་ལས་ཁུངས་ཀྱིས་བསྒྲགས་གཏམ་ཞིག་སྤེལ་འདུག་ལ། བལ་ཡུལ་དུ་ཨ་རིའི་སྐུ་ཚབ་ཚོགས་པས་གཞུང་གི་གནད་ཡོད་མི་སྣ་དང་དཔལ་འབྱོར་འཕེལ་རྒྱས་དང་འབྲེལ་བའི་ཆེད་ལས་པ། ཚོང་ལས་འགོ་ཁྲིད་སོགས་དང་མཇལ་འཕྲད་གནང་ནས་དཔལ་འབྱོར་འཕེལ་རྒྱས་དང་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་རྒྱུ། ནུས་ཤུགས་མཁོ་འདོན། མི་དང་མིའི་བར་གྱི་འབྲེལ་ལམ་སོགས་གོང་འཕེལ་གཏོང་རྒྱུའི་ཐད་གྲོས་མོལ་བྱ་རྒྱུ་ཡིན་པའི་སྐོར་བསྒྲགས་འདུག། ལྷན་རྒྱས་རྣམ་པ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་ང་ཚོའི་ལས་རིམ་ཁག་ལ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།